གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེས་ན་ང་ད་ལྟ་ཡོད་ས་འདི་ནི་དར་མདོ་གྲོང་ཁྱེར་རྒྱུ་ལ་ནུབ་ཕྱོགས་ལ་གནས་པའི་མི་ཉག་རྡོ་ར་དཀར་མོ་ལ་རེད། གོང་ཐད་ཡིན་ན་ས་གནས་འདི་ནས་མི་ཉག་རིག་གནས་དམངས་སྲོལ་དུས་སྟོན་ཞེས་པའི་བྱེད་སྒོ་ཞིག་སྤེལ་དང་སྤེལ་བཞིན་པ་རེད། དེས་ན་གཤམ་ནས་ང་ཚོ་མཉམ་དུ་ས་གནས་འདི་ཡི་རྒན་རང་བྱུང་དང་མཉམ་དུ་དུས་སྟོན་འདི་ལ་རྒྱུས་ལོན་བྱེད་སར་འགྲོ། རྒན་ལགས་བཀྲ་ཤིས་བདེ་ལེགས། མདོ་འཛིན་པ་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ཁྱེད་རྣམ་པ་གནས་མཆོག་རྡོ་ར་དཀར་མོའི་མི་ཉག་ཡུལ་གྲུའི་དུས་སྟོན་འདི་ཕེབས་པར་སྙིང་ཐག་པ་ནས་དགའ་བསུ་ཞུ། ལགས་སོ་ལགས་སོ། ཐུགས་རྗེ་ཆེ། རེད། རྒན་ལགས། ད་གོང་ཐད་ཡིན་ན་ང་ཚོ་མི་ཉག་གི་དེ་ནས་དམངས་སྲོལ་རིག་གནས་དུས་སྟོན་འདི་ཉི་མ་བདུན་ལ་སྤེལ་ལེ་རེད་ཟེར་ཨེ་ཟེར་གོ། རེད་རེད་རེད། རེད། ད་དེ་ནང་དོན་གཙོ་བོ་དེ་ག་འདྲ་ག་འདྲ་རེད་ལགས། ནང་དོན་གཙོ་བོ་དེ་མི་ཉག་གི་གཞུང་འབྲོག་གི་འཚོ་བ་རོལ་སྟོན། དེ་ནས་མི་ཉག་གི་གླུ་གར། གླུ་གར། གོས་རྒྱན། གོས་རྒྱན། དེ་ནས་བཟའ་བཏུང་། དེ་ལ་སོགས་པ་མི་ཉག་གི་སྲོལ་རྒྱུན་གྱི་རིག་གནས་མང་པོ་ཞིག་ད་འགྲེམས་སྟོན་རང་བཞིན་དང་འཁྲབ་སྟོན་རང་བཞིན་གྱི་དེ་འདྲ་མཛད་སྒོ་ཟིག་ཡོད། ལགས་སོ་ལགས་སོ། ལྟད་མོ་ཡག་མོ་ཡོད་རྒྱུ་རེད། ལྟད་མོ་འདྲ་དང་མི་འདྲ་སྣ་ཚོགས་མང་པོ་ཡོད། ལགས་སོ། དེའི་ནང་གི་དང་པོ་ཡིན་ན་འདི་ན་ད་མི་ཉག་གི་སྦྲ་ནག་བཟོ་སྟངས་ཀྱི་སྐོར་ནས་གི་འདི་ན་འགྲེམས་སྟོན་ཆུང་ཆུང་ཟིག་ཡོད། རེད་རེད། ང་ཚོ་མཉམ་གཅིག་ཏུ་བལྟས་ཤིག་བལྟས་ན། ཡ་ཡ་ཡ། ད་ངོ་མ་ཨེ་རེད། ང་ཚོ་གི་འཇིག་རྟེན་གཏམ་དཔེ་ལ། ད་མི་སྣ་བསྟེན་ས་དེ་སྤུ་ན། སྤུ་ན་བསྟེན་ས་དེ་རྩྭ་ས་ཟེར་རེད་ཨེ་རེད། རེད་རེད་རེད། ངོ་མ་མི་དང་སྤུ་ན་དང་རྩྭ་ས་ཚང་མ་དེ་འཛོམས་ཚར་ས། རེད་རེད་རེད། ད་ལྟ་ཁོ་གི་ལས་རྒྱུ་དེ་ཅི་རེད། ད་ཁོ་གི་ནི་རྩིད་པ་བྲེག་གོ་ནི་རེད། རྩིད་པ་བྲེག་ནི། དེ་ནས་ད་ཟག་གི་རྒྱབ་ནས་གི་རྩིད་པ་བྲེག་གི་རེད། ཨོ་རེད། རྩིད་པ་དེ་མ་ར་བྲེག་གོ་ནི་རེད། ཨོ་རེད། ད་རྩིད་པ་དེ་བྲེག་ཚར་དེ་རྩིད་པ་རེད་འགྲོ་ནི་རེད་ལེ། རེད་རེད། འདི་མོ་ཡི་རྩིད་པ་རེད་འགྲོ་ནི་འདི་ཅན་པོ་རེད། རྩིད་པ། ཨོ་རེད། ཨོ་རེད། རྩིད་པ། དེ་ནས་རྩིད་པ་བྲེག་དགོས་རྒྱུ། རེད་མོ། རྩིད་པ་དེ་མ་ར་བྲེགས་རེད། རེད་རེད། བྲེགས་ཚར་རེད། ད་ནི་འདི་ཚར་དེ་ད་འདི་རེད། ཁོ་ཚོ་གི་དེ་རྩིད་པ་བྲེག་རྒྱུ་དེ་བུ་ཞིག་གི་ལས་ཞི་ལུ་གི་ལས་ཀ་རེད། དེ་ནས་ཞི་མོ་ཚོ་གི་རྩིད་པ་དེ་ད་དེ་སེལ་དགོས་ནི་རེད། སེལ་དགོས་རེད། རེད། རྩིད་པ་སེལ་ཚེ། རྩིད་པ་སེལ་དེ་འདི་མོ་ཡིན་ནི་རེད། ཨོ་རེད། ཁོ་ཚོ་གི་སེལ་ཚར་དེ་འདི་རེད། འདི་མོ་དང་པོ་འདི་མོ་སེ་ར་སེལ་དེ། སྐྱེས་པ་ཚོ་གི་བྲེག་ཚར་དེ་འདི་འདྲ་བཟོ་དགོས་ལ་རེད། དེ་དགོས་ནི་མ་རེད། སྐྱེས་པ་ཚོ་གི་བྲེག་ཚར་དེ་རང་རྩིད་པ་ལག་ལག་བཞག་ན་དེ་ཁོ་ཚོ་གི་འདི་འདྲ་སེལ་ཚེ་དེ་ད་དེ་ནང་གི་སྙིགས་འདྲ་འདྲ་རེད། མི་རློན་པ་ཆ་གི་ཕ་ར་ཡང་ཡག་པ་འདྲ་ཆ་གི་སེ་ར་སའི། ཨོ་རེད། དེ་ནས་ད་འདི་མོ་ལས་ནི་རེད། ཨོ་རེད། འདི་ལས་ཚར་དེ་སྐུད་པ་ག་འདྲ་ལས་དགོས་རེད། ད་དེ་འདྲ་ལས་ཚར་དེ་ད་འདི་རེད་ཡ། དེ་འདྲ་ལས་ཚར་དེ་ད་འདི་རེད། འདི་ལག་པ་ནས་གི་འདི་རེད་མོ། དེ་འདི་དེ་ནས་འདི་ནས་བཏང་། འདི་ནས་མ་ར་འཕྲི་བཏང་ཟེར། ད་ནི་ད་འདི། འཕྲི་བཏང་། ཨོ་ལེ། ད་འདི་སྐུད་པ་རེད་ཁོ་ནི་རེད། ཨོ། འཕྲི་ཟེར། ད་འདི་ལ་འཕྲི་ཡོང་ཟེར། སྐུད་པ་ཡོང་ཟེར་མོ། ད་སྐུད་པ་རེད། ད་དེ་བཏང་ཁོ་ནི་རེད། ཡ་མཚན་པ་རེད་རེད། དེ་དེ་སྲོལ་རྒྱུན་གི་རེད། ཨོ་རེད་རེད། དེ་ནས་སྐུད་པ་ལས་ཚར་དེ། དེ་ནས་ད་སྐུད་པ་ལས་ཚར་དེ་ད། ཁོ་གཉིས་ཀ་སྐུད་པ་ལས་ཤོར་ད། ཁོ་གཉིས་ཀ་སྐུད་པ་ལས་ཤོར་ད། ཁོ་ཚོ་གི་སྐུད་པ་དང་ཁོ་གཉིས་སྐུད་པ་ཏོག་ཙམ་འདྲ་མ་རེད། ཨོ་རེད། ར་ལས་དེ་གི་ཨ་རེད། ཁོ་ཚོ་གི་ལས་རྒྱུ་དེ་གཙོ་བོ་དེ་ད་དེ་སྤུན་ཟེར་ནི་དེ་དེ་འཁུར་གོ་ནི་རེད། ཨོ། སྤུན། ད་རེས་འདི་ན་དེ་འཁུར་རྒྱུ་དེ་འདི་རེད། ད་སྐུད་པ་ལས་ཚར་དེ་འདི་ན་མ་ར་རེད། ཨོ། དྲ་མེད། འདི་ད་ཅིག་འཁུར་དགོས་རྒྱུ་རེད་པ། འདི་འཁུར་དགོས་རྒྱུ་རེད། འདི་དང་པོ་འདི་རེད། འདི་ན། ཨོ་རེད། འདི་ན་འདི་བྲེག་གོ་མོ། དེ་རེད་དེ། འཁུར་གི་རེད། འཁུར། ཨོ། རྩིད་པ་མ་རེད། འཁུར་རེད་མོ་འདི། ཨོ་རེད་རེད། ད་འཁུར་འཁུར། ཨོ། འཁུར་འཁུར་ཚར་དེ་ད་འདི་རེད། འདི་མ་རེད་དེ། ད་ན་འདི་གི་སྒྲིལ། ད་ན་ད་འདི་མ་རེད། སྒྲིལ་ཚར། ཨོ་རེད་རེད། དེ་གི་ད་འདི་སྒྲིལ་ཚར་ནོ་གི་ད་འདི་ཐོན་ཚིག་གི། དེ་ནས་ད་འདི་ན་ད་དེ་འཁུར་ནི་རེད། ད་འདི་མོ་ཡིན་རེད། ཁོ་འདི་མོ་ཡིན་ནི་རེད། སྒྲིལ་ཚར་དེ། ཨོ་རེད། ཨོ་གྲི་གུ་ཟེར་རེད། གྲི་གུ་རེད། ད་དེ་མོ་འདྲ་རེད་ཚར་ནི་རེད། གྲི་གུ་བཟོ་ལྟ་དེ་ཏོག་ཙམ་མི་འདྲ་དེ། གཙོ་བོ་སྤུན་རེད་འདི། ཨོ། འདི་དང་ཐམ་གི་ཡ་དེ་གྲི་གུ་གཉིས་འདྲ་ནི་མ་རེད། ཨོ་རེད། སྤུན་ཚིགས་ཡིན། སྤུན་ཚིགས། སྤུན་ཚིགས། ཨོ་སྤུན་ཚིགས་ཟེར་ནི་སྤུན་རེད། ད་དེ་ཐམ་གི་ཡ་ཐ་ན་འཕྲི་བཏང་ཁ་གི་ལེ། ཨོ་རེད། དེ་མ་ར་དྲ་མེད་འདི་མོ་ཡིན། ད་རེས་འདི་འདི་ཆིག་གི་ལས་གོ་ནོ་གི་སྤུན་ཅན་པོ་དེ་ད་འདི་རེད། ད་འདི་རེད། འདི་ན་ཡོད་གི་འདི། འདི། ཨོ་རེད་རེད་རེད། འདི་ནང་འཇག་མ་ག་ཚོད་ཡོད་རྒྱུ་རེད། དེ་ནང་ན་ད་འཇག་མ་ད་མང་པོ་ཡོད་རྒྱུ་རེད། ད་ཕལ་ཆེར་23། ད་དེ་དེ་ཆེ་ཆུང་གི་ཡང་དེ་གཞོང་མ་ཆེ་ཆུང་ཡང་ཁྱད་པར་ཡོད་རེད། ཨོ་རེད། འདྲ་དང་མི་འདྲ་འཇག་ཆོག་ནི་དེ་འདྲ་ཟེར། ད་འདི་ཡང་གུ་གུ་བཟོ་ནས་ཡུན་རིང་པོ་གྲོ་མོ་ལས་དགོས་ད་ཨ། རེད། དགོས་ནི་རེད། ད་བུ་མོ་ཚོའི་ལས་ཀ་འབྲོག་པ་གི་བུ་མོ་ཟེར་ན་ལས་ཀ་དཀའ་ཤོས་གཙོ་བོ་ཅིག་ལོ་རེ་ལ། རེད་ད་རེད། ཐེངས་རེ་འཐག་དགོས་ནི་རེད། རེད། དཀའ་ལས་ཆེ་ཆེ་ད། དཀའ་ལས་ཆེ་ཤོས་གཙོ་བོ་ཅིག་རེད། རེད། ཨ་ཤུ་གྲོ་མོ་སྒྲིག་གི་ཟ། ང་ཚེ་ལྟ་ཅིག་བཟོ་ན་ཆོག་ས་རེད། འོ་ཡ། ངས་ཁྱོད་རྫས་སུ་ལས་རོགས་བཟོ་ཨ། མ་གཞི་འདི་ལྟ་རྒྱུ་དེ་མོ་ལས་རེད་དང་ཕོ་ལས་རེད། སྤྱིར་ན་མོ་ལས་རེད། མོ་ལས། མོ་ལས་རེད། སྐྱེས་པ་ཚོ་གི་མི་ལས་ཨ་རེད། སྐྱེས་པ་ཚོ་གི་དེ་ནམ་རྒྱུན་དུ་དེ་འདྲ་ལས་མ་རེད། སྐྱེས་པ་ཚོ་གི་རྩིད་པ་དྲ་རྒྱུ་དེ་མ་གཏོགས་ཅི་ཅི་ལས་ཤེས་མ་བ་ཟ་རེད། ད་འདི་སྐོར་ནས་རྩིད་པ་དྲ་རྒྱུ་ད་དེ་ནས་རྗེས་མ་འདི་ཚར་ཚིག་གི་ད་རབ་བཟོ་རྒྱུ་ཡང་སྐྱེས་པ་ཚོ་ལས་ཀ་རེད། ཨོ་བཟོ་རྒྱུ་དེ་རེད། མགོ་དང་མཇུག་བ་ལོ་དེ་རེད། ཨོ་རེད་རེད་རེད། ཤུ་གྲོ་མོ་སྒྲིག་དགོས་ལ་ཨ་རེད། འདྲ་ཤུ་རྒྱག་ག་ཚོད་རྒྱག་དགོས་རེད། འདི་ག་ཚོད། གསུམ། རྡོག་མ་གསུམ། ཤུ་གྲོ་མོ་སྒྲིག་དགོས་ལ་ཨ་རེད། ཨོ་རེད། འདི་གོང་མ་ད་རུང་དཀའ་མོ་འདྲ་ཡོད་ཟ་ཨ་རེད། རེད། དེ་ལས་ཀ་དཀའ་མོ་ཡོད་རེད། ད་ཁོ་ཚོ་འདི་ཐག་འདག་ཚར་དེ་འདི་རེད་ལེ། དེ་རེད་དེ། འདི་འདྲ་རེད་རེད་ཚར་ནོ་འདི་རེད་ད། དེ་རེད་དེ་རེད། ད་གཙོ་བོ་འདི་རེད་འདི། ཉིན་གཅིག་ལ་ག་ཚོད་ཐུབ་རྒྱུ་རེད་འདི་འདྲ་བཟོ་ནས། ཉི་མ་གཅིག་ལ། འདོམ་པ་གསུམ་ཨ་འདི་སོང་། འདོམ་པ་གསུམ་སོང་། འདོམ་པ་གསུམ་ཉིན་ཆུ་ལ་ཨ་ཡ། ཨོ་ཁྱོད་ལས་ཀ་དྲང་མོ་རྒས་སོང་ངོ་མ། ཡ་ཡ་ཡ། ད་འཐག་ཚར་ནི་དེ་འདི་རེད། འཐག་ཚར་འདི་ཨ་ཡིན། འདི་རེད་ཨ། ཨོ་རེད་རེད་རེད། ད་འདི་ང་ཚོ་གི་སྦྲ་གུར་ལས་ཀྱི་རྒྱུ་ཆ་གཙོ་བོ་འདི་རེད། རེད་མོ། ད་འདི་མ་ར་ཤི་བའི་ད་ནི་དེ་ནི་སྦྲ་བཟོ་དགོས་ནི་རེད། ཨོ་རེད་རེད། སྦྲ་བཟོ་ནི། དྲི་དགོས་རེད། དྲི་དགོས་ནི་རེད། ད་མ་ར་དྲི་རེད། ཁེ་ད་འདི་འདྲ་མང་པོ་ཅིག་ང་ཚོ་སྦྲ་གུར་ཆེན་པོ་ཅིག་ལས་དགོས་ན་མང་པོ་ཅིག་འགྲོ་ས་རེད། དེ་མང་པོ་དགོས་ནི་རེད། ད་སྦྲ་ཆེ་ཆུང་གི་སྦྲ་ཆེན་པོ་ཡིན་ན་མང་པོ་དགོས་ནི་རེད། ཨོ་རེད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 ། ཏག་ཏག་རེད། ཁོ་གཉིས་ཀ་གི་ཅི་ལས་རེད། ཁོ་གཉིས་ཀྱིས་ད་ཐག་ག་འཐག་གོ་ནི་རེད། འདི་ཐག་པ་དེ། ཐག་པ་གི་རིགས་ཨ། ཨོ། འདི་འཐག་གོ་ནི་རེད། སྐྱེས་པ་ཚོ་ལས་ཀ་ལས་ཤུགས་ཡོད་ཡོད་ཟ་རེད། ཡོད་ཡོད་ནི་རེད་གོ། ཨོ། ཡོད་ནི་རེད། ཁྱོད་འདི་ཁ་ཆེ་གི་ལས་ཀ་དྲི་མི་ལས་ནི་རེད། ཨ་རེད། ཨོ་དེ་ཡག་སོ་དེ་ཡག་སོ། ཁྱོད་ཚོང་ཐག་ཟེར་རྒྱུ་རེད་རེད། ཨོ་རེད། རེད། དེ་རེད་དེ་རེད་གི། ད་འདི་འདྲ་བཟོ་དེ་ཐག་པ་དེ་ལས་དེ་ནི་ང་ཚོ་གི་རྩིད་པ་དེ་དྲི་ཚར་དེ། ད་སྦྲ་ནག་གྲུ་བཞི་དེ་དེ་རེད་མོ། སྦྲ་ནག་གྲུ་བཞི་དེ་དེ་རེད། ཨོ་རེད་རེད་རེད། དེ་ནི་སྦྲ་ནག་གྲུ་བཞི་ལ་ད་ང་ཚོ་གི་བཟོ་ལྟ་ཡིན་ན་འདྲ། དེ་ནི་ཁོ་རང་གི་ཁྱད་ཆོས་ལ་བཤད་པ་འདྲ་ཅི་ཡོད་ལ། ད་ཡོད་ནི་རེད། ད་ལྷག་པར་དུ་ངི་ཆེ་མི་ཉག་གི་འདི་སྐོར་གི་སྦྲ་ནག་འདྲ་ཡིན་ན་གཞན་པ་གི་བོད་གི་ས་གི་སྦྲ་ནག་དང་ཏོག་ཙམ་མི་འདྲ་གི། ཨོ་རེད། འདིའི་བཟོ་ལྟ་གི་ཁྱད་ཆོས་འདི་ད་རུས་སྦལ་ཟིག་གི་བཟོ་ལྟ་ཡིན་ཟེར་ནི་རེད། རུས་སྦལ་ཨ་ཡོད། སྦལ་བ། རུས་སྦལ། རུས་སྦལ་ཅིག་གི་བཟོ་ལྟ་ཡོད་ནི་རེད། ད་རུས་སྦལ་འདི་སྤྱིར་བཏང་གི་ཆོ་གི་བོད་གི་སྲོལ་རྒྱུན་གི་རིག་གནས་གི་ཁྲོད་ན་ད་ལྟའི་འཇིག་རྟེན་གི་གྲུབ་པ་ཆགས་ལུགས་གི་དེ་ནི་རུས་སྦལ་གི་བཟང་ཡོད་ནི་རེད། ཨོ་རེད། དེ་ཡིན་དུས་རུས་སྦལ་འདི་གི་ཁུར་གི་འབྱུང་བ་བཞི་གི་གནོད་པ་ཚང་མ་ལས་སེལ་ཐུབ་པ་ཟེར། ཨོ་རེད། དེ་ཡིན་ན་ད་འདི་ན་ཅིག་ས་དགྲ་ཆུ་དགྲ་མེ་དགྲ་རླུང་དགྲ་གང་ཡིན་ན་ཡང་རུས་སྦལ་འདི་རྭ་འདི་ད་ཁུར་གི་དེ་ཚིག་ཀ་འདི་རུས་སྦལ་ཡིན་རྒྱུ་གོ་གི་ད་དེ་ཁུར་ག་ཞིག་གི་ཕན་ཐོགས་ཡོད་ཟེར་དེ་འདྲ་བཤད་གི་ཡོད། དེ་རེད་དེ་རེད་དེ་རེད། མ་ཚད་པ་གི་དེ་ནས་འདི་ན་ད་ཁུར་གི་རྭ་འདི་གཏོང་ཡོང་དེ་དེ་ནས་ཧ་ར་ས་ར་འདི་འདྲ་འཐག་འོང་ནི་རེད་ནི། རེད་རེད་རེད། འཐག་ཡོང་དེ་གཅིག་ན་གཅིག་ཁུར་ག་གཅིག་སོང་ཡོད་པ་དེ་སོང་ཡོད་པ་དེ་ཉི་མ་དྲོ་དེ་ནས་ཧ་དེའི་ནང་ནས་ཡང་སྦུག་གཏོང་ཐུབ་ནི་རེད། ཨོ་རེད། རླུང་འགྲོ་མཁན་ཅིག་རླུང་འགྲོ་མཁན་ཅིག་ཨོ་རེད་རེད་རེད། དེ་ནས་ཆར་ར་འབབ་དེ་ནས་ཡང་དེ་གི་དེ་རྩིད་པ་གི་སྐུད་པ་གི་ཕ་ར་བཀག་ཆོག་ནི་ཟེར། ཨོ་རེད་རེད། དེ་འདྲ་གི་ཅིག་ཧ་ཅང་ནུས་པ་ཆེན་པོ་ཡོད་རེད། རེད་རེད་རེད། མ་ཚད་གི་འདི་རྩྭ་ཐང་གི་སྟེང་དེ་ཡིན་ན་དེ་ནས་གུར་གཞན་པ་དང་མི་འདྲ་ནས་རྩྭ་ཐང་ལ་གནོད་སྐྱོན་མེད་གི་རེད། ཨོ་རེད་རེད། དེ་འདྲ་གི་ཕན་ཐོགས་ཆེན་པོ་ཡོད་རེད། རེད་རེད་རེད། ད་དབྱར་ཁ་ལ་བསིལ་མོ་ཡིན་རྒྱུ་རེད། རེད། དགུན་ཁ་ལ་དྲོན་པོ་ཡིན་རྒྱུ། ཨོ་རེད་རེད་རེད། ཨོ་རེད་ད། སྦྲ་ནག་གྲུ་བཞི་དེ་ངོ་མ་འདི་འདྲ་ཆེན་པོ་ཅིག་ལས་དགོས་ན་ཡུན་རིང་པོ་ཐོན་ས་རེད། རེད་ཨ། དུས་ཚོད་ངེས་ཅན་ཟིག་རེད། དཀའ་ལས་ཡང་ངེས་ཅན་ཟིག་བརྒྱབ་ནས་ལས་དགོས་ནི་རེད། དེ་རེད་དེ་རེད་དེ་རེད། ད་འདི་ཚོ་ལ་འདི་ལ་ཅི་ཟེར་གོ་ཆེན། འདི་ལ་ཆོན་ཆེན་ཟེར། ཆོན་ཆེན། འདི་ལ། འདི་ལ་ཆོན་ཆུང་། ཆོན་ཆུང་། ཆོན་འབྲིང་ཡང་ཟེར་གི་འགའ་རེ། ཨོ་ཆོན་འབྲིང་། ཆོན་འབྲིང་ཟེར་དུས་ད་འདི་ལ་ཆོན་ཆུང་ཟེར་ནི་རེད། ཆོན་ཆུང་། ད་ངི་ཆི་གི་ཕ་ཡུལ་ངོ་མ་ཡིན་ན་འདི་ལ་སན་ཇི་ཟེར་གི། སན་ཇི། སན་ཇི་ཟེར། འདི་ཟེར་འདི་ལ་སན་ཇི་ཟེར། འདི་ལ་ཆོན་ཆུང་ཟེར། ཡང་ཁ་ལ་ཆོན་ཆེ་ཟེར། ཨོ་རེད། ད་ཆ་རི་ལ་ཆེ་ཆུང་ཡོད་ལ། ཆ་རི་ལ་ད་ཆ་རི་ལ་ཆེ་ཆུང་། ཆེ་ཆུང་ཅི་ཡོད་ལ། ཆེ་ཆུང་ཡོད་ནི་རེད། ཆེ་ཆུང་ཡོད་ནི་རེད། ད་གཙོ་བོ་ཆེ་ཆུང་གི་གཙོ་བོ་དེ་ད་ཆོན་ཆེན་གི་ད་ཆ་གི་ཆ་རི་དེ་ཆེ་གི་ད། ཨོ་རེད། ད་གཙོ་བོ་དེ་མི་འདྲ་རེད། དེ་རེད། སན་ཇི་གི་ཆ་རི་སོགས་ཆུང་ཆུང་འདྲ་མོ། དེ་རེད་དེ་རེད། ཨོ་རེད། ད་འདི་ནང་ད་ང་ཅིག་གི་འབྲོག་པ་གི་ཀོ་བ་གི་རིགས་གི་ལས་ཀ་དེ་ཚང་མ་འགྲེམས་ཏེ་ཡོད་ནི་རེད། ཀོ་ཆས་ཨེ་ཡིན། ཀོ་ཆས་གི་རིགས། ཀོ་བ་གི་རིགས། བཟོ་ལུགས་བཟོ་སྟངས་ཚང་མ་འགྲེམས་ཏེ་བཟོ་ཡོད་ནི་རེད། རེད་རེད་རེད། བཞར་རྒྱུ་མཉེད་རྒྱུ་རེད། ཨོ་རེད་རེད། བཟོ་རྒྱུ། ད་འབྲོག་པ་ལ་མཚོན་ན་ཀོ་ཆས་དེ་ཡང་དུས་རྒྱུན་ང་ཚོའི་འཚོ་བའི་ཡོ་བྱད་ནང་མེད་དུ་མི་རུང་བ་དེ་འདྲ་ཅིག་རེད་ལ། རེད་རེད་རེད། ལགས་སོ་ལགས་སོ། ཡ་ཡ་ཡ། འདི་ནང་ལ་ཡོད་རེད། འདི་ནང་ན་ཡོད་ནི་རེད། ཨོ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། མི་མང་པོ་ཡོད་ས་གི། མི་མང་པོ་འདྲ་ཡོད། རེད་རེད་རེད། ད་ང་ཚོ་ཀོ་ཆས་ཅིག་བཟོ་དགོས་ན་རིམ་པ་དང་པོ་དེ་ག་འདི་རེད་གི་ལ། ད་གཙོ་བོ་རིམ་པ་དང་པོ་དེ་འདི་རེད། འདི་ཨེ་ཡིན། འདི་ཕར་ནང་འདི་འདི། གཙོ་བོ་ཀོ་བ་བཞར་ཁོ། ཨོ་སྤུ་དེ་ཚོ་མར་སྤུ་དེ་ཚོ་མར་བཞར་རེད། ཨོ་རེད་རེད། དང་པོ་སྤུ་དེ་ཚོ་མར་བཞར། ཨོ། དེ་ནས་ད་ཀོ་བ་ཀོ་རྐྱང་རེད་ཚར་དུས་ད། དེ་ནས་ད་མར་བྲིས་རེད། རེད། དང་པོ་སྦོམ་དགོས་ཀྱི་རེད། དང་པོ་སྦོམ་དགོས་འདི། ཨོ་རེད། ཕྱི་ནང་སྦོམ་ཡིན་མ་བཞར་ན་བཞར་ཐུབ་མ། ཡུན་རིང་པོ་སྦོམ་དགོས་ཀྱི་རེད། ཡུན་རིང་པོ་སྦོམ་ཡིན་བཞར། དེ་ནས་སི་ར་ལོང་ད་དེ་སྤུ་ཚང་མར་བཞར་རེད། ཨོ་རེད་རེད་རེད། སྤུ་ཚང་མ་མར་བཞར་ཚར་ཚར་དུས་དེ་ནས་ད་འདི་སི་ར་རི་རི་ཡི་ད་ནི་འདི་ནང་བཞག་ནི་རེད། ཨོ་འདི་ནང་མཉེད་དགོས་རེད། འདི་ནང་མཉེད། ད་ཀོ་བ་མཉེད་ཟེར་གོ་ནི་རེད། ཨོ་རེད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 ། འདི་ནང་ལ་ནང་ལ་འདི་བཞག་ནས་མཉེད་ནི་ཆོག་ལ་རེད་དོ། གཞན་པ་ཅིག་བླུག་དགོས་རེད། ད་དེ་ཀོ་བ་ཀྱང་ད་རུང་ཅིག་བླུག་དགོས་ནི་རེད། ཁུར་ག་ཅིག་ཀླད་པ་ཞིག་ཡིན། ཨོ་ཀླད་པ། ཨོ་ཡ། ཀླད་པ་ཡོད་ཀ་ཀླད་པ་ཞིག་ཡིན་ད་ནི་ད་དེ་མཉེད་ནི་རེད། ཨོ་རེད། ད་དེ་མཉེད་བདེ་མོ་ཟིག་རེད། མཉེད་བདེ་མོ་དང་མཉེད་འགྱོ་གཅིག་གི་ཆེད་དུ། ཨོ་རེད་རེད་རེད། ད་ཡུན་རིང་པོ་མཉེད་དགོས་ནི་རེད། རེད་རེད་རེད། ད་འདི་ནང་མཉེད་ཚར་དུས་འདི་ནང་འོང་ལ་རེད། རེད། ད་འདི་ན་སར་ཐོན་ཚར་དུས་ད་འདྲེ་སྐོར་ལམ་གཉིས་པ་ཐུག་དེ་རེད། ཨོ་རེད་རེད་རེད། སར་རྩ་མོ་འདྲ། ད་འདི་རྐང་པ་གི་མཉེད་དགོས་ཤོག་ཟེར་ཨ་རེད། ཚང་མ་དེ་རྐང་པ་གི་མཉེད་རེད། ད་གཙོ་བོ་དེ་རྐང་པ་གི་ཅིག་ཉམས་མྱོང་ཡོད་མེད་ད་དེ་འདྲ་གི་མཉེད་འགྱོ་མི་འགྱོ་ཁྱད་པར་ཅུང་ཡོད་རེད། རེད་རེད་རེད་རེད། དེ་མཉེད་ཚར་དུས། ད་དེ་རེད། ད་མཉེད་ཚར་དུས་ད་སར་དྲ་ནས་ད་རྒྱུན་བུ་གི་སྐོར་འདྲ་ཚར། རྒྱུན་བུ་ཟེར་རེད། རྒྱུན་བུ་དེ་གཙོ་བོ་སྒ་དྲག་གི་གཙོ་བོ་འདི་སྒ་རེད་ནི། ཨོ་སྒ་དེ་ཚེ་ལེགས་སྐྱེས་རེད། སྒ་ལེགས་སྐྱེས་ཟེར་འདམ་སྐྱེས། འདམ་སྐྱེས། ངོ་མ་ཡིན་ན་ལྕང་ཟེར་འདྲ་དུ་མ་ཡོང་མ་རེད། ཨོ་རེད་རེད་རེད། གཙོ་བོ་ད་འདི་རྒྱུན་པ་དེ་ཁོ་གི་ཟེར་སྒྲོག་གི། ཨོ། འདི་ལས་ཀ་ རེད་རེད་རེད། རྒྱུན་པ་གི་ད་རུང་འདི་ལས་ཆོག་ས་རེད། དེ་ནས་ད་འདི་ཇ་སྒམ། ཇ་སྒམ། ཇ་སྒམ་ཟེར་སྒྲོག་གོ། རེད། ད་ཇ་སྒམ་འདི་འདྲ་ཅིག་ལས་དགོས་ན་ཡང་ད་རེས་དེ་འདྲ་བཟོ་ནི་རེད། ད་དེ་རིམ་པ་འདི་གོ་བ་རེད། དེ་ནས་ད་དེ་ཟེར་རྒྱུན་པ་ཆེ་གི་གི་སྒྲོག་གི་དུ་མ་ཡིན་དུ་མ་དེ་ཡོང་དགོས་ནི་རེད། ཨོ་རེད་རེད་རེད། ཨོ་ད་འདི་སྒྲོ་བ་རེད་ལེ། རེད། སྒྲོ་བ་དེ་ད་ལྟ་གྲི་ཤི་ཡོད་རེད་ལེ། གྲི་ཤི་ཡོད་ནི་རེད། ད་འདི་ན་ད་འདི་ཡོད་ནི་རེད། སྐུད་པ། སྐུད་པ། རྒྱུ་འདི། རྒྱུག་པ་གི་རྒྱུག་སྐུད་ཡིན་ས་རེད། རྒྱུག་སྐུད་རེད་མོ། རྒྱུག་སྐུད་ཡིན། ད་རྒྱུག་སྐུད་ད་འདི་ཐུང་ཐུང་རེད་མོ། དེ་རེད། དེ་ནས་ད་འདི་ཟེར་རིང་མོ་སྒྲིག་དགོས་ནི་འདི་ད་འདི་བར་ཡང་གཅིག་བཞི་རེད། འདི་ནས་ཟེར་སྒྲིག་ཡིན་རེད། ཨོ་རེད་རེད་རེད། ཡང་གཅིག་བཞི་རེད་ཟེར་སྒྲིག་ཟེར་ཇེ་རིང་ཇེ་རིང་ད་སྐུད་པ་ཅུང་རིང་མོ་ཡིན་ཐུབ་ཀྱི་རེད། ཨོ་རེད་རེད་རེད། ཁོ་གཉིས་ཀྱི་ཅི་བཟོ་ཞིག་སྤྲོ་མོ། ད་ཁོ་གཉིས་ད་འཐེན་ཡིན་རེད། གཉིས་ཡིན་ད་དགོས་རེད། ད་ལྟ་ཨ་རི་ཅིག་ནག་མོ་ཡིན་རེད། ནག་མོ་བཟོ་ཅིག་ཅུང་ནག་མོ་ཟེར་གྱི། གཙོ་ཆེན་འགྲུལ་པ་ལས་ཟེར། ད་འདི་འདྲ་ཅིག་གི་འགྲུལ་པ་མང་པོ་ཅིག་ཡོང་ས་རེད་ཨ་རེད། ཡོང་གི་རེད། ཡོང་གི་རེད། ད་སྤྱིར་ན་ཀོ་བ་ཆེ་ཆུང་རེད། དེ་རེད། ཀོ་བ་ཆེ་པོ་ནང་གང་མང་པོ་ཡོང་གི། དེ་རེད་དེ་རེད་དེ་རེད། ཁོ་གི་ལས་རྒྱུ་དེ་ཅི་རེད་ད་ལྟ། ད་ཁོ་ལས་རྒྱུ་དེ་ད་ནུ་ཞུ་ད་ལྕི་མོ་ཟེར་ནི་རེད། ལྕི་མོ། ཨོ་རེད་རེད། གཙོ་བོ་ད་བཟོ་དེ་རེད། བཟོ་བོ་གི་བེད་སྤྱོད་ཨ་རེད། དེ་འཛུགས་མགོ་ཁོ་ནི་ད་འདི་ཁབ་མར་དེ་སྐྱེ་གོ་ར་མོ། དེ་རེད་དེ་རེད་དེ། ཁབ་དེ་སྐྱེ་གོ་རེད། ཁབ་གི་ནུས་པ་མི་བཟོ་ཟེར། ཁབ་གི་ད་འདི་འཛུགས་མགོ་ནུས་པ་མི་བཟོ། ལུག་རྩ་རེད་པ་ཨ་རེད། ལུག་རྩ་རེད། ལུག་རྩ་དེ་འུ་གཉིས་དགོས་ར་རེད། དེ་ནི་ད་གཉིས་ཚར་ནོ། གཉིས་ཚར་ནོ། གཉིས་དེ་ནི་གྲུབ་དགོས་ནོ། དེ་ནི་ད་བས་ད་བཟོ་དགོས། ད་ཅི་གཅིག་གི་གྲུང་པོ་ཡོད་རེད་ལུག་རྩ་དེ། ཨོ་རེད་རེད་རེད། ཨོ་རེད། འདི་ཅི་རེད། ད་འདི་ད་སྒ་ཡན་རེད་རེད། གཙོ་བོ་གློ་སྡོམ་ཟེར། གློ་སྡོམ་ཟེར། ད་འདི་ནང་རེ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 ་ནང་ཡ་ར་ཡ་ར་ད་མོ་ནི་འཐེན་ཡོང་རེད་མོ། ཨོ་རེད་རེད་རེད། འཐེན་ཡོང་ན་འདི་ནང་ཟེར་གི་གི་འདི་ལྕགས་འདི་ཚོ་ཡོད་གི་མོ། དེ་རེད། འདི་ནང་བཞིན་འདི་ནང་བཞིན་སར་སར་འཐེན་ཡོང་རེད། གཙོ་བོ་གློ་སྡོམ་ཟེར། ཨོ་རེད་རེད་རེད། ལ་བདེ་མོ་གྲུང་མོ་ཡོད་ཟེར། རེད། དཔེ་བྱས་ན་ངེད་ཚོ་དེ་རིང་སང་ཉིན་རྡོར་ཐིག་འདྲ་ཡིན་ན་དུ་མོ་ཡོད། ཨོ་རེད་རེད་རེད། ཡོད་རེད་ཡོད་རེད། འདྲ་བོ་ཡོད་ཀ། དེ་རེད་དེ་རེད། གཙོ་བོ་ལྷམ་འདི་ཟིན་ནི་ནང་སྐྱིད་དཀའ་མོ་དེ་འདི་དེ་མགོ་འདི་བཟོ་ས་ཡིན། ད་དེ་རི་མགོ་ཟིན། རི་མགོ། རི་མགོ་ཅིག་ཟིན། ད་དེ་དེ་ཅིག་ལྷམ་བཟོ་བ་གྲགས་ཆེན་འདྲ་འདྲ་ད་བཟོ་བ་ཅིག་འདྲ་མིན་ཉམས་མྱོང་ཡོད་ནི་འདྲ་མིན་འདི་ཡག་པོ་ཡོང་། འདི་ཡོད་གོ་བ་རེད་པ། དེ་རེད། འདི་ཚོ་ཚང་མ་ར་གོ་བ་རེད། ད་ཡོད་མ་རེད་ཟེར་ན་དེ་རེད། ད་འདི་ཚོ་བྲི་དགོས་ན་ཡང་དཀའ་མོ་ཡོད་ས་རེད། རེད་ཡ། ད་རི་མོ་འདྲ་མི་འདྲ་བྲི་དགོས། རི་མོ་འདྲ་མི་འདྲ་རེད། ད་གཅིག་ཞིག་གཟབ་གཟབ་ཡིན། དུས་ཚོད་ད་ངེས་ཅན་ཟིན་དགོས་རེད་རེད། རེད་རེད། དེའི་གྲུབ་རེད། དེའི་གྲུབ་ཚུལ་ད་འབྲོག་པའི་གི་འཚོ་ཆས་ད་མང་ཆེ་ཤོས་ད་དང་རེད། ད་འདི་ཚོ་འདྲ་ཡིན་ན་དཔེར་ན་འབྲོག་པ་ཁྱིམ་ཚང་གི་མི་གང་རུང་ཞིག་གི་ཤེས་ལ་རེད་དོ། ཡང་མིན་ན་གཏན་འཁེལ་གི་བཟོ་བ་ཡོད་རྒྱུ་རེད། ད་ཕལ་ཆེ་ཤོས་དེ་ད་འབྲོག་པ་གི་སྐྱེས་པ་ཟིག་ཡིན་ན་ད་ཕལ་ཆེ་ཤོས་དེ་བཟོ་ཤེས་ནི་རེད། ད་ཡིན་ནའང་ད་ལག་རྩལ་ཡོད་མེད་ད་འཛིན་མི་འཛིན་གི་ད་ཁྱད་པར་ཡོང་ནི་རེད། རེད་རེད་དེ་རེད། ཁོ་གཉིས་ཀྱི་འཕྲུལ་ལ། ཁོ་གཉིས་ཀྱི་ད་འཕྲུལ་ལ་བཟོ་ཤེས་ཡོད་རེད། རེད་རེད་རེད། འཕྲུལ་ཡང་མ་བཟོ་ཁོ་རེད། ད་འཕྲུལ་དེ་མིན་ཡོད། ད་འཕྲུལ་ལ་བཟོ་སོང་རེད། ཨོ་རེད་རེད། དེ་ནས་ད་ཐམ་གི་ད་དེ་ཀོ་བ་གི་ཁུར་གི་གི་ལས་ཡོང་ནི་གི་གཙོ་བོ་གཅིག་ག་ད་རུང་འདི་ཡོད་ནི་རེད། འདི་སྐྱ་བ་ཟེར། སྐྱ་བ་ཟེར་རེད། སྐྱ་བ་ཟེར་ནི་ད་འོ་མ་བྱུག་ས་རེད་མོ་འདི། འོ་མ་བྱུག་ས་ཡིན། འདི་ཡོད་ད་འདི་འདྲ་བཟོ་ཀོ་བ་དེ་ཉེ་ཉེ་གི་བཟོ། ཨོ་ཉེ་ཉེ་དེ་འདྲ་ཟེར་ནི་དེ་འདྲའི་ཡ་ར་བྲི་བའི་ད་ནི་དེ་ཡོང་ནི་གི་ད་ཀོ་བ་གང་རུང་གཅིག་གི་ཆུང་ལ་ཨ་རེད་དོ། ཡོད་མིན་ན་ཁ་ཁ་གཅིག་དགོས་རེད། ད་ཀོ་བ་གི་ནང་གི་ཉེ་སོང་ནི་གི་ཀོ་བ་མ་འདྲ་ནི་དགོས་ནི་རེད། ཨོ་རེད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 ། རང་ཚོ་གི་དེ་འདྲ་གི་ཀོ་བ་ཟིག་ག་མི་ཉན་གི། ད་ཉེ་ཡི་ཀོ་བ་ངེས་ཅན་ཟིག་ཁུར་ག་གོ་རིམ་བཟོ་ནི་རེད། དེ་རེད་དེ་རེད་དེ་རེད། ད་འོ་མ་བྱུག་ཅེས་རེད་མོ། རེད་མོ། འོ་མ་གི་ནང་གི་ད་གཙོ་གནམ་གཤིས་དྲོ་དེ་གི་དབྱར་ཁ་གི་ད་འོ་མ་མང་པོ་བྱུག་ས་དེ་འདྲ་རེད། དེ་འདྲ་རེད། འདི་ཚོ་ཉེ་དགོས་མ་རེད་པ་ཨ་རེད། དེ་ཚོ་ར་ཅིག་ཉེ་དགོས་ནི་རེད། ཉེ་དགོས་རེད། ཉེ་དགོས་ནི་རེད་མོ་གི། ཉེ་མ་ཉེ་ཟིག་གི་ད་འགྲིག་ནི་མ་རེད། ཉེ་དགོས་ནི་རེད། ད་ཡིན་ནའང་ད་དེ་གོ་རིམ་ཟིག་ཡང་ཅིག་འདྲ་མི་འདྲ་ཁྱད་པར་ཡོད་གི་རྒྱུ་ཆ་ར། ད་གཙོ་བོ་འདི་འདྲ་ཟེར་ན་ར་མ་གི་པགས་པ་ཡོད་གི་ལེ། ར་མ་པགས་པ། དེ་འདྲ་ད་དེ་འདྲ་གི་ལས་ན་ད་ཁ་ག་ཡང་ཅིག་ཁྱད་ཆོས་འདྲ་བོ་ཡོད་རེད། དེ་རེད། ད་འདི་ཚོའི་བཙོང་ཁུལ་འདི་ཚོ་ཡང་ང་ཚོ་གི་འདི་རེད། ཀོ་བ་གི་ཐོན་རྫས་རེད། འདི་ཚོ་ཚང་མ་ར་ཀོ་བ་གི་འཐག་ཀོ་བ་གི་ལས་དོ་དམ་རེད། ཚང་མ་དེ་ཀོ་བ་རེད། དེ་རེད། ཁྱི་ར་ལུས་བ་ད་རེད། ཨོ་རེད་རེད་རེད། ད་ང་ཚོ་འབྲོག་པའི་འཚོ་བ་ནང་ལ་ཀོ་ཆས་དེ་ཧ་ཅང་གལ་ཆེན་པོ་རེད་ཨ་རེད། རེད། དེ་འདྲ་ཅིག་རེད། དཔེར་ན་སྒྲོ་བ་ལྟ་བུ་ཨ་རེད། རེད། འདི་སྒྲོ་བ་ཚང་མ། དེ་ནི་མ་རྡོ། རེད། མ་རྡོ་དེ་ཚོ་ཡང་ཀོ་བ་དང་འབྲེལ་བ་ཡོད་རེད་ཨ་རེད། རེད། རེད་དེ་མ་ཚད་པ་དེ་ནི་སྒམ་འདྲ་ཡིན་ན་ཕྱིར་ན་ཤིང་ཡིན་ན་ཡང་ཀོ་བ་གི་ཡོང་རེད། དེ་རེད་དེ་རེད་དེ་རེད། དེ་ཡིན་དུས་ད་ང་ཚོ་གི་འཚོ་བའི་ཡོ་བྱད་མང་ཆེ་ཤོས་དེ་ད་ཀོ་བ་དང་ཁ་བྲལ་ཐབས་མེད་མཁན་དེ་འདྲ་ཅིག་དེ་འདྲ་རེད། དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། རེད་གི། ད་ང་ཚོ་ད་རུང་འབྲེལ་གཏད་གཞན་པ་ཅིག་ཡོད་རེད་ཟེར། རེད། དེ་ཅིག་ཅིག་དེ་སྐོར་རེད། བར་གྱི་སྐོར། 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 བར་ཟེར་གྱི་སྐོར་རེད། ད་རིང་ངས་ལྟ་འོང་དུས་སྡེ་བ་འདི་ལ་ཤ་མ་ལུང་སྡེ་བ་ཟེར་འདུག་ཨ་རེད། རེད་རེད་རེད། དེ་ནས་ད་རུང་ཤ་བ་ཅིག་བྲིས་འདུག་ཨ་རེད། དེ་ན་སྡེ་བ་འདི་གི་མིང་ཐོགས་རྒྱུ་དེ་ཤ་བ་དང་འབྲེལ་བ་ཡོད་ལ་ཨ་རེད། རེད། ད་ལྟའི་ང་ཚོའི་ངག་རྒྱུན་ན་མགར་སྟོང་བཙན་ཡབ་བཟང་གི་རྒྱ་བཟའ་ཀོང་ཇོ་བོད་ཡུལ་ལ་གདན་དྲངས་ཡོང་དུས་དེ་ནས་བཞག་ར་གི་འདི་ནས་ས་གནས་འདི་ནས་མར་ཡོང་དུས་ཤ་བ་མ་ལུང་གོང་ནས་ཐོན་ནི་རེད་ཟེར། དེ་དུས་ནས་བཟུང་དེ་ས་གནས་དེ་ལ་ཤ་མ་ལུང་ཟེར་མྱིང་དེ་ཐོགས་ནི་རེད། ཤ་མ་ལུང་ཟེར། ཨོ་དེ་འདྲ་ངག་རྒྱུན་ན་ཡོད་རེད། ཡ་ཡ་ཡ། མིང་ཡག་མོ་ཡོད་ཟིག་ཨ་རེད། དེ་འདྲ་གི་མིང་རེད། ད་ང་ཚོ་བར་གི་སྐོར་ལ་དང་འབྲོག་པ་འཚོ་བ་དང་མེད་དུ་མི་རུང་བ་ཅིག་རེད་ལ་གི་ལ། རེད། ཨོ་ལགས་སོ། རེད་རྒན་ལགས། ད་ང་ཚོ་བག་ལེབ་དེ་ཡང་ཐོག་མ་པར་དེ་སྲེག་དགོས་རེད་ཨ། རེད་ཨ། ཨོ་རེད། པར་དེ་སྲེག་དགོས་ནི་རེད། ད་འདི་ནས་ད་སྲེག་དགོས་ནི་རེད། ཨོ་རེད་རེད་རེད། ད་ལུ་གུ་རྒྱབ་ནས་པར་དེ་མར་དྲག་ཡོང་དྲག་ཡོང་ཚར་ནས་ད་འདི་མི་སྲེག་དེ་སྲེག་ཚར་ནས་ད་འདི་ད་འདམ་མ་ཟེར་ནི་རེད། ཨོ་རེད། བ་གི་འདམ་མ་ལས་རེད། ད་ནང་ལ་ང་ཚོ་གི་ཐལ་བ་འདྲ་དང་དེ་ཚོ་དེ་མི་འཁྱེར་རེད། དེ་ད་དེའི་ནང་གི་ཅིག་མཆོང་སོང་ནི་ཡོད་ནི་རེད། ང་ཚོ་འབྲོག་སྐད་དེ་མཆོང་སོང་མཆོང་སོང་ཚོ་མར་བསགས། དེ་ནས་ད་དེ་འདམ་མ་ལས་ཚར་ནི་རེད། ཨོ་རེད་རེད་རེད། འདི་ད་ང་ཚོ་ལ་ཟེར་ནི་རེད། ལ་ཨ་ཡ། ལ་བ། ལ་བ་ཟེར་ནི་རེད། ད་དེ། དྲོན་པོ་ཡོད་ས་རེད། གཅིག་ན་དྲོན་པོ་ཡོད་ས་རེད། གཉིས་ན་ང་ཚོའི་འབྲོག་པ་མཚོན་ནས་བཤད་ན་གོན་པ་ཚང་མ་གི་ཐོག་མ་འདྲ་མོ་ཕལ་ཆེར་ཡིན་ས་རེད། རེད། མ་གཏོགས་ལ་བ་ཟེར་ན་སྤྱིར་བཏང་གོན་པ་གི་ཞིབ་མྱོང་ཟེར་མོ། དེ་རེད་དེ་རེད། དེ་འདི་ང་ཚོ་ད་ལ་བ་ཟེར་དེ་འདས་གོ་འགྲོ་ནི་རེད། ཨོ་རེད་རེད། ད་གཙོ་བོ་འདྲ་བོ་ཡིན་ས་རེད། དེ་འདི་ལ་བ་ཟེར། དུས་རྒྱུན་པ་ལ་གྱོན་དགོས་རྒྱུ་དེ་འདྲ། དུས་རྒྱུན་པ་གྱོན་རྒྱུ་སྔོན་མ་གི་དེ་དེ་འདྲ་གཙོ་བོ་ཅིག་རེད། ང་ཚོ་གི་རིགས་ཀ་འདྲ་བོ་ཟེར། ཨོ་ཡ་ཡ། རིགས་ཀ་རེད་པ་ཨ་རེད། རེད། ཕལ་ཆེར་ཡིན་ས་རེད། ཨོ་རེད་རེད། ང་ཚོ་གི་ལ་བ་ཟེར་འདི། རེད། ཁོ་གཉིས་ཀ་གི་དེ་གཅིག་རེད་མོ། རེད། ད་ཕོ་བོ་མོ་བོ་ཁྱད་པར་ཅིག་རེད། དེ་རེད། མ་གཏོགས་གཅིག་རེད། འདི་ཅི་བཟོ་ཅིག་རེད། འདི། འདི་ད་སོ་ལ་རེད། སོ་ལ་ཟེར་ན། སག་ཞོ་དེ་གི་ད་དེ་འབྲུ་ཆ་ག་ཨོ། གདོང་རྐང་པ་གདོང་ཅིག་རེད། ལག་པ་གདོང་ཅིག་ཨོ་ལག་པ་གདོང་ཅིག་ལག་པ་གདོང་ཅིག་འདི་གི་གུར་རྡོ་རེད་པ། དེ་གུར་རྡོ་རེད། ཨོ་ད་འདི་ང་ཚོ་གི་ཆི་ཟེར་རེད། འདི་དང་འབྲེལ་བ་ཡོད་རེད། རེད་མོ། ད་འདི་གུར་མཐིལ། དེ་གུར་མཐིལ་ཟེར་ནི་རེད་མོ། ད་འདི་ད་གཙོ་བོ་བ་གི་ལས་ནི་རེད། ཨོ་རེད། འདི་དང་རྩིད་པ་ར་ཡོད་ནི་རེད། གཙོ་བོ་བ་ལ་འབྲེལ་བ་ཆེན་པོ་ཡོད་རེད། ཨོ་རེད། ད་འདི་ཡོད་ང་ཚོ་ཆ་གོས་འདྲ་ཅིག་གི་ནུས་པ་འདྲ་ཐོན་ལ་ཨ་རེད། རེད། ད་འདི་ཆར་གོས་ཅིག་རེད། ད་འདི་རེད། འདི་འདྲ་ཟེར་ན་བུ་མོ་ཚོ་ཆར་གོས་རེད། ཨོ། དེ་ན་འགོམ་ཟེར་ནི་རེད་མོ། དེ་རེད། ད་འདི་ཞི་ལུ་ཚོ་ཆར་གོས་རེད། ཨོ་དེ་ད་རེད། ཕྱིང་བ་ཟེར་ནི་རེད། རེད། ཞི་ལུ་ཚོ་གི་དེ་ཡོད་ཕལ་ཆེར་རྒྱ་ཆེན་པོ་འདྲ། རྫིག་པོ་འདྲ་ལས། ད་གཙོ་བོ་རྒྱ་ཆེན་པོ་རེད། གཙོ་བོ་ད་རྟ་གོང་དེ་ད་སྟབས་བདེ་ཡིན་ནི་རེད། ཨོ། རྟ་གོང་དེ་ད་ད་ལས་འདྲ་ཆི་ཟིག་ཡོད་ན་འདི་ཐག་ག་གོན་བཞག་དེ་ཚང་མ་གི་སྐམ་བཞག་ནི་རེད། ཨོ་ད་ཆར་འགོག་གི་ནུས་པ་ད་ཧ་ལས་པ་རེད་ད། ཨོ་རེད་རེད་རེད། དེ་ནས་ད་དེ་གི་མི་ཚད་གི་ཁུར་ག་དྲོད་ཡོད་ནི་རེད་ད། དྲོད་ཡོད་ལ་རེད། དྲོད་ཡོད་ནི་རེད། ད་སྤྱིར་བཏང་གི་ཆར་ལྭ་ཟིག་འདྲ་ནི་མ་རེད། ཞེ་གི་དྲོད་ནི་རེད་ད། དགུན་ཁ་ལ་གྱོན་ཆོག་ནི་ཡིན་ས་རེད། ད་དགུན་ཁ་ར་གྱོན་ཆོག་ནི་རེད། ད་དགོང་མོ་ཉལ་སྒོ་ར་ཡི་ཆོག་ནི་ཆི་ཟིག་ཡིན་ན་ཆོག་ནི་རེད། ད་གཙོ་བོ་ད་རི་ཁ་འགྱོ་དེ་གི་ཆར་འགོག་གི་ནུས་པ། ཨོ། ཁུར་ག་རེད་རེད། རང་ཁུར་གི་རང་ཉིད་གི་ལུས་པོ་ཙམ་མིན་ནི་གི་ཁུར་ག་ཅིག་ཇ་ཁ་ཅ་ལག་ཆི་ཟིག་ཁུར་རྒྱུ་ན་ཐག་ག་བཀབ་བཞག་ནི་འདི་རྒྱ་ཞིག་པོ་ར། དེ་རེད། དེ་ནས་དེ་ཚང་མ་གི་མར་བཀབ་ཐུབ་ནི་དེ་འདྲ། ཆ་གོས་ཉལ་ཐུལ། ཨོ་ཡ། གོན་པ་ཚང་མ་དེ་གོ་ཆེ་ཟ། ཨོ་རེད། ཚང་མ་དེ་གོ་ཐུབ་ཀྱི་དེ་འདྲ། འདི་ཡོད་གཅིག་པ་རེད་པ་རེད། འདི་གཉིས་གཅིག་རེད། འདི་གཉིས་བཟོ་ལྟ་དེ་ཟིག་མི་འདྲ། བཟོ་ལྟ་དེ་མི་འདྲ། ད་འདི་ཅིག་ལག་རྩལ་འདྲ་མོ་ཕ་བས་རེད། རེད་རེད་རེད། མ་ཡིན་ན་མ་གཏོགས་སྤྱིར་ན། འདི་ང་ཚོ་ཁམས་པའི་ཕོ་གསར་ཅིག་རེད་འགའ། རེད། སྐྲ་རྫིག་པོ་གྲོང་བཞག་གི་ལ། དེ་རེད་དེ་རེད། ཡ་ཡ་ཡ། ངས་གཅིག་གོན་ན་ཆོག་ས་ཨ་རེད། ཆོག་རེད་ཆོག་རེད། ངས་ཚོད་ལྟ་ཅིག་བཟོ་ཨ། ཡ། རེད། ཁྱོད་དེ་འདྲ་འདྲ་རྫིག་པོ་རེད་ཐུབ་ཀྱི་མ་རེད། ད་ངས་ཅིག་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་ཁམས་པའི་བུ་ཆུང་ཅིག་བཟོ་བ་རེད། ཁམས་པའི་ཕོ་གསར་མ་རེད་ན། ཨ་འདྲ་ཟིག་གོན་ན་ཆོག་ར་ཨ་རེད། ཨོ་དེ་འདྲ་ཟིག་གོན་ན་ཆོག་ཨོ། འདྲ་ཟིག་གོན། འདི་ཆེན་པོ་གྲོང་ཡོད་ཟེར། འདི་འདྲ་ཟིག་ངའི་མཚོན་ཚོ་ལ་རེ་བྱུང་དགོས། འདི་འདྲ་ཁོ་ཚོ་ཤའུ་འགྲོ་མཁས་པ་ད་རེད། ཨོ་རེད། ཤའུ་འགྲོ་བཟང་མཁས་ཚོ་འདི་འདྲ་ཟིག་འགྲོ་ད་རེད། ཨོ་དེ་རེད་དེ་རེད། ཨོ་རེད་རེད་རེད། ལྗིད་པོ་གྲོང་མོ་ཡོད་ཟིག་གོ་འདི། ལྗིད་པོ་འདྲ་ཡོད་ད། ལྗིད་པོ་ཡོད། ལགས་སོ། ཐུགས་རྗེ་ཆེ། ད་ཁྱོད་གོན་ཡ། ཁྱོད་གོན་ན་མཛའ་ཆེ་ད། ཨོ་ལགས་སོ། ཁྱོད་གོན་དེ་མཛའ། ཨ་རེད། དེ་ནི་ང་གོན་འགྲོ་ལ་ཡ། རེད་རེད། ཨོ་ཡ། ཚེ་རིང་། ད་འདི་ཐུག་གི་རེད་མོ་རེད། རེད། ད་རུང་ད་འདི་ན་དེ་ལས་ཚར་ནི་གི་ད་རུང་ཐོན་རྫས་ཅིག་དེ་དེ་རེད། འདི། ཞྭ། ཞྭ། ཉ་ཉོ་ཚོང་ཡིན་ས་རེད། རེད། འདི་ཉ་ཉོ་ཅིག་རེད། ད་ལོ་ཆུ་པོ་ཡང་དེ་ལས་ཆགས་ནི་རེད། འདི་ཅི་ཞྭ་ཟེར། ད་རྩེ་ལ་གཙོ་བོ་འདི་ན་ངི་ཚོ་ས་གི་ད་མགོ་ལོག་ཕུར་ཞྭ་འདྲ་ཟེར། མགོ་ལོག་ཕུར་ཞྭ། ཕུར་ཞྭ་འདྲ་ཟེར། ད་བྱང་ཞྭ་ཡང་ཟེར་ནི་རེད། ཨོ་བྱང་ཞྭ། ཨོ། ཚ་ཁུ། ཨོ་ལེ། འདི་གཉིས་ད་བུ་མོ་བུ་མོ་ཚོ་གི་ལོ་ཨབ་ལྟར་གྱི་རེད། ད་དེ་ནང་ཚ་ལི་གི་ད་ནི་དེ་ནི་ཟག་བཞོ་རེད་འདི། ད་ཚ་ཏི་གོ་ནི་རེད་མོ། དེ་རེད་དེ་རེད། དེ་ནི་ཚ་ཁུ་ཟེར། ཚ་ཁུ་བུ་མོ་ཚོ་གི་ལྟ་ན་རྒྱན་ཆ་ཡག་མོ་ཡོད་ས་རེད། དེ་འདྲ་ཡོད། ད་ལྟ་རེད། འདི་ཐུ་གུ་རེད་མོ་རེད། རེད། ཐུ་གུ་འདི་ཚོ་ཡང་ཆི་ཟེར་བོད་རེད་པ་རེད། རེད། ད་འདི་རྩིད་པ་རེད། འདི་རྩིད་པ་རེད། འདི་བལ་རེད་པ། བལ་རེད་ཡ། བལ་དེ་ཡང་མཚན་དེ་ཚོ་དེ་ཡང་རང་རང་སོ་སོ་གི་དེ་བཟོ་གི་རེད། རང་རང་སོ་སོ་གི་མཚན་བཙོ་གི་རེད། མཚན་རྒྱབ་མཚན་བཙོ་ཡི་ད་ནི་ད་དེ་ཡང་ཁུ་གི་ལི་ནོ་གཞན་ཟིག་རྒྱག་དགོས་ནི་རེད། དེ་རེད་དེ་རེད། ཚོན་མདོག་འདྲ་མི་འདྲ་ཡོད་ཟེར་ཨ་རེད། ཚོན་མདོག་འདྲ་དང་མི་འདྲ། ཨོ་རེད་རེད་རེད། ཨོ་རེད། དེ་རེད་དེ། ཤིང་གི་བཞག་གི་ད་ནི། ཤིང་གི་ཐོན་རྫས། དེ་འདྲ་རེད། ཨོ་རེད་རེད་རེད་འདི། ཨོ་རེད་འདི་ཤི་ཕོར་རེད་ཨ་རེད། ཤིང་གི་ཕོར་བ། ཤི་ཕོར། ཨོ་རེད། འདི་ཤིང་དེ། ངས་རྒྱུ་ཆ་དེ་བཏང་བ་དེ་རྫ་དེ་ཟིག་འདྲ་ད་རྫ་ཡིན་ས་མ་རེད། འདི་ད་རྫ་ངོ་མ་ཡིན་གྱི་མ་རེད། ད་དེ་འདི་གཙོ་བོ་མཐོན་པོ་རེད། རི་མོ་དེ་ཚོ་ལ་ལྟ་ན་རྫ་དེ་ཟིག་འདྲ། རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། འདི་ཅི་རེད། ད་དེ་ཅིག་ང་ཆོ་གི་ཅིག་སྡོང་གི་ད་གཙོ་བོ་ཅིག་ཕྱག་འདུག་གི་རིགས་འདྲ་རེད། ད་མ་ད་རྫོང་ས། རྩ་ཆེན་པོ་གི་རིགས་རྫོང་ས་ཚ་ར་ཡིན་ས། དེ་འདྲ་རེད། ཨོ་རེད་རེད་རེད། འདི་བོ་ཤི་ཕོར་རེད་ཨ། ང་རེད། ཨོ་རེད་རེད་རེད། ད་ང་ཚོ་འབྲོག་པ་མང་ཚོགས་ཚོ་གཅིག་ནི་རྩིད་པ་རེད། གཉིས་ནི་ཀོ་ཆས། ད་དེ་ནི་བ་བཟོ་གི་སྐོར་ལ་རེད། རེད། དེ་མ་ཚད་ད་རུང་ཤིང་བཟོ་ཤིང་བཟོ་བ་རེད། འབྲོག་པ་མང་ཚོགས་ཚོ་ངོ་མ་མཁས་པ་རེད་གི་ལེ། རེད་རེད་རེད། ཁི་ཆོ་གི་འཚོ་བ་གི་རྒྱུན་དུ་གི་དགོས་ནི་གི་དགོས་མཁོ་གི་རིགས་དེ་ཚང་མ་དེ་ཤེས་ནི་རེད། རེད་རེད་རེད། ད་ཅི་ནི་ང་ཚོར་ཐོན་རྫས་དེ་ཡོད་རེད་ཨ་རེད། ཡོད་ནི་རེད། ཡོད་ས་གནས་དེ་ནང་ལ་ཤིང་ཡོད་རེད། དེ་ནི་ད་ནང་ན་གི་དེ་ནི་རྩིད་པ་ཡིན་ན་དེ་ནི་བལ་འདྲ་ཚང་མ་ཡོད་རེད་ཨ་རེད། རེད་རེད། ད་དེ་རང་རང་གི་ལག་བཟོ་ལ་བརྟེན་ནས་ད་ཚང་མ་གི་རང་རང་གི་འཚོ་བའི་ཡོ་བྱད་ཚང་མ་དེ་ཆ་ཚང་རེད་གི་ཨ་རེད། རེད་རེད་རེད། རེད། དེ་ངོ་མ་ཡག་པོ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་ཨོ་ཡ། ད་རུང་འགྲོ་དེ་ཚོ་ས་ཡོད་ལ། ད་ང་ཚོ་མི་ཉག་གི་རོང་པ་ཚོ་གི་འཚོ་བ་གི་སྐོར་ད་དེ་འདྲ་མང་པོ་ཡོད་ནི་རེད། ཨོ་ལགས་སོ་ལགས་སོ། དེ་ན་ང་གཉིས་དེ་ནང་ལྟད་མོ་ཅིག་ལྟ་འགྲོ། དེ་ནས་ང་ཚོ་ཚང་མ་དེ་ཅི་འགྲོ། ཨོ་ཡ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། རྒྱ་གར་རྒྱལ་པོ་གི་ཆོས་དབྱིངས་ཁོ་ཤོག་རྒྱ་ནག་རྒྱལ་པོ་གི་ཇ་དབྱིངས་ཁོ་ཤོག་མི་ཉག་རྒྱལ་པོ་གི་གནས་དབྱིངས་ཁོ་ཤོག་གནས་ཡང་བང་མཛོད་ལོངས་པར་ཤོག་ཆང་ཡང་བན་དུ་ལོངས་པར་ཤོག་ཟས་ཡང་གོས་དཀར་ལོངས་པར་ཤོག་ཤུག་ས་ར་བ་ལོངས་པར་ཤོག་བླ་མ་དཀོན་མཆོག་གསུམ་པོ་མཁྱེན། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཕྱུགས་འཕེལ། དགེ་ལེགས་ཐམས་ཅད་འབྱུང་བ་ཡི། ཡིད་ལ་འདོད་པ་ཀུན་འགྲུབ་ཤོག། ཚེ་འདི་ཉིན་མོ་བདེ་ལེགས་ཚེ། ཉི་མའི་གུང་ཡང་བདེ་ལེགས་ཤིག་མི་ཚེ་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཨོ་མ་རྒྱལ་ལེ། ཨོ་ལེ། རྡོ་ས་བཀྲ་ཤིས་ར་བ་ནོ། ཨོ་མ་རྒྱལ་ལེ། ཨོ་ལེ། གདོང་ཁའི་ང་རོ་མི་ཟེར་རེ། ཨོ་མ་རྒྱལ་ལེ། ཨོ་ལེ། ང་ཚོ་མོ་སི་གི་གདོང་འཇོག་འདོད། རེད་དགེ་ལགས། ད་དེ་རིང་ལྟད་མོ་སྤྲོ་མོ་ཡག་བྱུང་ལེ། རེད་རེད་རེད། རེད། ད་དུས་ཚོད་ཐུང་ཐུང་ནང་ལ་ང་ཚོ་མི་ཉག་ས་ཆ་གི་ཞིང་འབྲོག་མང་ཚོགས་ཀྱི་ཐོན་སྐྱེད་བྱེད་སྟངས་དེ་ང་ཚོ་གི་ལྟད་མོ་ལྟ་རྒྱུ་རག་བྱུང་ཨ། ཡ་ཡ་ཡ། ད་ཅི་ནས་ང་ཚོ་གི་ངལ་རྩོལ་དེ་ཡག་མོ་བྱེད་ལེ་མ་ཚད། དེ་ནས་ངལ་རྩོལ་དང་འབྲེལ་བའི་གི་ད་གླུ་དང་གར། དེ་མ་ཚད་དེ་ནས་ང་ཚོ་གི་ཆ་ལུགས་ཡོད་ཕུན་སུམ་ཚོགས་པོ་ཅིག་གི་ལེ། རེད་རེད་རེད་རེད། འདི་འདྲ་ཡིན་ན་ད་ང་ཚོ་མི་ཉག་ས་ཆ་གི་ད་རྒྱུ་ལ་གི་ནུབ་ཕྱོགས་ནས་ཡོང་མཁན་གི་གྲོང་པ་དེ་ཚོ་ཨེ་རེད། ད་གཙོ་བོ་ངི་ཆི་གི་རྡོ་ར་དཀར་མོ་འདི་དང་ཐག་ཉེ་བའི་དེ་ནས་ད་རོང་པ་གི་རིགས་གཙོ་བོ་ཡུལ་ཚོ་རྣམ་པ་དགུ་འདྲ་ཟིག་གི་ད་ད་རེས་གི་མི་ཉག་གི་ཡུལ་གྲུ་དུས་སྟོན་འདིའི་སྟེང་གི་ཅིག་གི་དེ་བྱེད་སྒོ་འདི་གྲ་སྒྲིག་བྱས་ནི་རེད། ལགས་སོ་ལགས་སོ། ད་ཡུལ་ཚོ་དགུ་དེ་ཚང་མ་དེ་ཞིང་པ་ཨེ་རེད་དང་ལ་ལ་འབྲོག་པ་རེད། འདིའི་གྲ་སྒྲིག་བྱས་ནི་གི་ཡུལ་ཚོ་དགུ་དེ་ཞིང་པ་རེད། ཞིང་པ་རེད། ཞིང་པ་རེད། ལགས་སོ་ལགས་སོ། ད་རྒན་ཁྱེད་རང་ལྟ་ན་ང་ཚོ་གི་ང་ཚོ་བྱེས་འབྱོར་དུ་དེ་ནས་གླུ་ལེན་གཞུང་བྲོ་འཆམ་གཞུང་དེ་འདི་འདྲ་གི་རྣམ་པ་དེ་ལ་ཁྱེད་རང་ལྟ་སྟངས་ག་འདྲ་ཡོད། ད་དེ་ཧ་ཅང་གི་ང་ཚོ་ངལ་རྩོལ་བྱེད་ནི་གི་ཁིར་གི་གི་གོ་རིམ་དང་ལྷག་པར་དུ་ཁིར་གི་གི་མི་རིགས་ཟིག་གི་གི་དམངས་ཁྲོད་གི་ཁིར་གི་གི་འཚོ་བ་རོལ་སྟངས་གི་གོ་རིམ་གི་ངོས་ནས་བྱེད་ཟིག་གི་ཧ་ཅང་ཁི་ཆུ་ཡ་ལ་ད་སེམས་མ་དཀའ་ངལ་མེད་ནི་གི་ལས་ཀ་ལས་ཞོར་ནས་དེ་ལས་རྒྱུ་གི་ངལ་རྩོལ་གི་ལ་ཡོང་དེ་ཧ་ཅང་དམངས་ཁྲོད་གི་རིག་གནས་ཁྲོད་ནས་རིན་ཐང་ཆེན་པོ་རེད། རེད་རེད་རེད་རེད། ཏག་ཏག་རེད། ད་ཕྱོགས་གཅིག་ནས་བཤད་ན་འདི་འདྲ་གི་ང་ཚོ་གི་ལས་ཀ་ལས་ཞོར་དུ་དེ་ནས་བྲོ་འཆམ་གཞུང་གླུ་ལེན་ཞོར་དེ་གི་ང་ཚོ་ཐོན་སྐྱེད་འཚོ་བ་གི་འཕེལ་རྒྱས་འགྲོ་རྒྱུ་ལ་ཡང་སྐུལ་འདེད་ཐུབ་རྒྱུ་རེད། རེད་རེད་རེད། སྐུལ་འདེད་ཆེན་པོ་ཐུབ་རྒྱུ་རེད། ལགས་སོ་ལགས་སོ། ད་དེ་རིང་རྒན་ལགས་དེ་མ་ཚད་པ་དེ་ནས་ང་ཚོ་གི་ཞིང་པ་དང་འབྲེལ་བའི་གི་འབྲེལ་གཏད་ཁ་ཁ་ཡོད་ལ་ཨེ་རེད། ད་དེ་སྤྱིར་ན་དེ་རིང་འདི་སང་རྩེད་མོ་ཡེད་རྒྱུ་འདི་ཟེར་ན་ཁིར་ཆོ་གི་ད་ཞིང་རྨོ་རྒྱུ་ནས་གི་ཡར་ར་སྐྱེ་རྒྱུ་ནས་བྲེག་རྒྱུ་ནས་གི་བར་དེ་ཁི་ཆོ་ཡུལ་ཚོ་དགུ་གི་དེ་ནས་ཕུན་སུམ་ཚོགས་པ་ཟིག་འགྲེམས་སྟོན་ཡེད་ཐལ་མོ། དེ་རེད། ད་རུང་དེ་གི་མི་ཚད་ནི་གི་ད་ཁི་ཆོ་གི་ད་ཞིང་པ་ཟིག་གི་ཁིར་གི་འཚོ་བ་གི་འཚོ་ཆས་གི་སྐོར་ད་མང་པོ་ཟིག་གྲ་སྒྲིག་བྱས་ཡོད་ནི་རེད་ཡ། ཨ་རེད། དེ་ནས་ང་གཉིས་ཅིག་ལྟད་མོ་ལྟ་འགྲོ་རེད། ཡ་ང་གཉིས་འདི་ནས་འགྲོ། ལགས་སོ་ལགས་སོ། ཨོ་ད་འདི་ཚོ་རེད་ཨ་རེད། འདི་ནས་རེད། མདོ་མོ་ར་ཨ་རེད། མདོ་མོ་རེད། ད་འདི། མདོ་མོ་རེད། འདི་ལ་ད་ཁོ་འདི་རེད། ད་ཨ་རེད། ངི་ཆོ་གི་རྫ་མ་ཟེར། རྫ་མ་ཟེར་རེད། འདི་ད་རེད། སྨྱུག་ཆས་དེ་མར་ལྡུད་ས་འདྲ་ཨ་རེད་དོ། རེད་རེད་རེད། སྨྱུག་མ་གི་ལྷས་ནི་རེད། ཨོ་རེད་རེད་རེད། སྨྱུག་མ་གི་ལྷས་ནི་དེ་འདྲ་རེད། མར་ལྡུད་ས་ཡིན་ཟེར་ཨ་རེད། རེད། བདེ་མོ་ཡོད་ཨ་རེད། ད་འདི་ཚོ་ཚང་མ་རོགས་རོགས་ལས་ཟེར་ཨ་རེད། རེད། ད། ཨོ་རེད། ད་དཔེ་བཞག་ན་འདི་འདྲ་ཡིན་ན་ད་འབྲོང་རྭ་རེད། འབྲོང་རྭ་ཟེར་རེད། ད་ཆང་ལྡུག་ས་རེད། ཆང་ལྡུག་ས་ཨ་ཡིན། ཆང་ལྡུག་ས་རེད། འདི་འདྲ་ཆང་ལྡུག་ས་རེད། ད་འདི་ཚོ་ནི་མར་ཟས་འདྲ་དེ་ནི་རྩམ་པ་ལྡུག་ས་འདྲ་རེད། ཨོ་རེད། ད་མ་ཡིན་ཁ་རེད། ད་དཔེ་བཞག་ན་འདི་འདྲ་ཡིན་ན་ད་ང་ཆོ་གི་ཆུ་ཟོམ་རེད། ཨོ་ཆུ་ཟོམ། ད་གཙོ་བོ་ཆུ་བླངས་ཡོང་ཆུ་གསོག་ས་རེད་ད། ཨོ་ཆུ་གསོག་ས་རེད། ད་དེ། ཨོ་རེད་རེད། དེ་ཆུ་དེ་འདྲ་བཟོ་སྟངས་འོང་དེ་རྒན་ལགས། ཟས་རིགས་མང་པོ་ཅིག་ཡོད་ས་ཨ་རེད། ད་ཟས་རིགས་ཡང་མང་པོ་རེད། ཁ་ཟས། ཁ་ཟས་གྲོ་ཕྱེ་དེ་ནི་སྲན་མ། དེ་ནི་གྲོ་མ། འདི་ཅི་རེད། འདི་ད་ང་ཆོ་གི་འདི་རེད། འོ་མ་རེད། འོ་མ། འདི་ཅི་ཁུ་ཡིན་ས་རེད། སྔོ་ཁུ་ཟེར། ཨོ་རེད། འདི་སོ་ཤིང་རེད། འདི་བཞོ་ཤིང་རེད། བཞོ་ཤིང་། འདི་ཧ་མ་གོ་སོང་། འདི་ཅི་རེད། འདི་ད་ལྕི་ཁྲོམ་ཟེར་ནི་རེད། ལྕི་ཁྲོམ། ལྕི་ཁྲོམ་དེ་ད་ང་ཆོ་གི་གཙོ་བོ་ཞོ་གི་ལས་ཟེར་རེད། དེ་རེད། ད་འདི་ཨ་པི་ར་འདི་འོ་ཀ་འདི་ཅང་པོ་གི་ལས་སྟེང་གི་ཧ་ར་ལས་ནི་ཟེར་རེད། ད་གཙོ་བོ་འདི་ང་ཆོ་གི་བོད་གི་ཐུག་པ་བསྐོལ་གི་རེད། བོད་གི་ཐུག་པ་ནང་ད་འདི་བཏབ་ན་ད་ཧ་ཅང་གི་ཁིར་ག་བྲོ་བ་ཡག་པ་ཟེར་ནི་རེད། ཨོ་རེད་རེད་རེད། འདི་ལ་སྤྱི་ལོ་ཟེར་བ་ཨ་རེད། འདི་ལ་ད་སྤྱི་ལོ་ཟེར་ནི་རེད། འདི་ངོ་མ་ཞིམ་པོ་སྤྲོ་མོ་ཡོད་ར། ཨ་རེད། རེད་རེད་རེད། མངར་པོ་ནང་ལ་ཡོད་ཞིམ་པོ་དེ་ཟིན་འདྲེན་མཁན། ཨ་རེད། རེད་རེད། ས་ཆ་གི་ཁྱད་ཆོས་ཅིག་རེད། ཨ་རེད། གཙོ་བོ་ཁྱད་ཆོས་རེད། ད་དེ་ར་མི་ཉག་ཕོ་ལག་ར། འདི་ཅི་རེད། རེད། འདི་ར་ད་བུན་ཐུག་ཟེར་ནི་རེད། བུན་ཐུག་ཨེ་ཡ། བུན་ཐུག་ཟེར་ནི། ད་ང་ཆོ་མི་ཉག་གི་ས་ཆ་ནས་གི་རོང་པ་ལ་མ་གཏོགས་ད་འདི་ཡོད་ནི་མ་རེད། འདི་ཡོད་ད་བོད་ཟས་རེད། ཨ་རེད། རེད། བོད་ཟས་ནང་གི་ད་ཁིར་ག་ཟས་རིགས་ཕུན་སུམ་ཚོགས་པ་ཟིག་འདི་ད་ཁིར་ག་ཁྱད་ཆོས་ཆི་ཟིག་རེད་ཟེར་ན་ད་ཡུན་རིང་པོ་འཇོག་ཐུབ་པ་ཡ། རེད་རེད་རེད། རང་ས་དུ་མི་ཉན་གི་རེད་རྒྱུ། རེད་རེད་རེད། རྒན་ལགས། ད་འདི་ཐབ་ཀ་ནང་ལ་ད་རེས་ང་ཚོ་གི་ནས་རྒྱ་ཟེར་བ་རེད། རེད། ད་འདི་ཐང་རྒྱལ་པོ་ཟེར་ནི། ཐང་རྒྱལ་པོ། གཙོ་བོ་ཐམ་གཞུང་བཅད་ནི་རེད་མོ། གཞུང་བཅད་ནི་གི་ནང་གི་ད་དེ་གཙོ་བོ་ཆ་ག་དགུ་ཟེར་ར་བཅང་ཡི་ད་ནི་གཙོ་བོ་ད་ཁིར་ག་གཡང་ར་རྟེན་འབྲེལ་མཚོན་བྱེད་གི་ད་དེ་འཇག་ནི་རེད་ཡ། ཨོ་རེད། འདི་གྲོ་རེད་པ། རེད། གྲོ་དང་ནས་ནས་གི་ད་གི་ད་ཐང་རྒྱལ་པོ་དེ་རེད། ཐབ་ཀ་དེ་ཚོ་རེད། ད་ཐབ་ཀ་ར་ཕྱེ་མར་ད་དེ་རེད། ཨོ་རེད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 ། མར། རེད། འདི་ཡོད་སྤྱི་ལོ་རེད་པ། རེད། འདི་ར་སྤྱི་ལོ་རེད། ཨོ་རེད། ཨོ་ད་རེས་ང་ཚོ་གི་ནས་དེ་བཤས་ཚར་རེད། ཨ་རེད། རེད། ནས་བཤས་ཚར་ཁ་ད་རྔོ་ཤི་ཡོད་ས་ཨ་རེད། ཨ་རེད། ད་འདི་ནི་ད་ནས་རྔོ་དགོས་ནི་རེད། ནས་རྔོ་རྔོ་ཚར་ནི་ད་དེ་ནི་ད་འདི་ནི་འཐག་གི་ད་ནི་དེ་ནི་ད་རྩམ་པ་རེད་འོང་རེད་མོ། ལན་ཆུ་རེད་མོ། རེད། རེད། ལན་ཆུ། འདི་ལན་ཆུ་ད་དཀའ་མོ་ཡོད་ལ་ཨ་རེད། ད་དེ་ཧ་ཅང་དཀའ་མོ་ཡོད་མ་རེད། ཁྱོད་ཚོད་ལྟ་ཟིག་བྱོས་ར། ཚོད་ལྟ་ཞིག་བཟོ་ཨ། འདྲ་བཟོ་ལག་པ་ཤུགས་གཅིག་འདྲ་བཟོ་བླུག་དགོས་ལ་ཨ་རེད། འདྲ་བཟོ་བླུག་ཨ། ལག་པ་གཡས་པ་གི་བཀོག་དགོས་ལ་རེད། འདྲ་བཟོ་འདི་གི་བླུག་ཨ། འདྲ་བཟོ་འདྲ་བཟོ་བླུག་ཨ། ཨོ་ལེ། ཨ་ན་ཙེ་ས་ཁ་ཡག་ཅོ་ཨ་རེད། ཨོ། གྲོང་མོ་མ་ཤེས་ཟ་ཨ་རེད། ད་འདྲ་བཟོ་དེ་ཟ་ཙེ། རྩི་པོ་འདྲ་དེ་དེ་ཡིན་ཟ། རྩམ་པ་ཏོག་ཙམ་རྩི་པོ་འདྲ་ཡིན་འདྲ་ད་ཤི་གི་བྲོ་བ་ཅན། ཞིམ་པོ། ད་ཧ་ལས་པ་ཡིན་ནི་རེད། ཞིམ་པོ་འགོ་ངོ་མ། དེ་ལན་ཆུ་དེ་ཡོད་བྲོ་བ་ཁ་ཁ་ཅིག་ཡོད་ཟ་ཨ་རེད། རེད་རེད་རེད། ཨ་ན་ལ་ཅི་རེད། ཐག་བཏགས་ཤོག་ལ། ད་ཐག་བཏགས་གོ་ནི་རེད། ཐག་ན་ད་གཙོ་བོ་ད་སྣམ་བུ་བཏགས་གོ་ནི་རེད། སྣམ་བུ་ཟེར། སྣམ་བུ་ཨ་ཡ། སྣམ་བུ་ཟེར་ནི་རེད་ད། ཨོ་གྱོན་ཆས་རེད་ཨ་རེད། གྱོན་ཆས་རེད། དེའི་ནང་གི་ད་ང་ཆོ་མི་ཉག་གི་ཡུལ་ན་ད་ཕྲུག་འཐག་རྒྱུ་གི་དེ་འདྲ་གི་ལག་རྩལ་ད་ཕལ་ཆེར་མེད་གི། དེ་རེད་དེ་རེད། ད་གཙོ་བོ་དེ་ཕྲུག་གི་ཁ་མ་འདྲ་བོ་ད་སྣམ་བུ་བཏགས་ནི་རེད། ང་ཆོ་སྣམ་བུ་ཟེར། འདི་མི་ཉག་གི་རྒྱན་གོས་གཅིག་རེད། གཙོ་བོ་འདི་ལ་ད་ལན་ཛ་སྐེ་འཁོར་ཟེར་ནི་རེད་འདི། ལན་ཛ་སྐེ་འཁོར། ཨོ་ལེ། ལན་ཛ་སྐེ་འཁོར་ཟེར་ནི་དེ་འདི་རེད། དེ་ནས་ད་འདི་ར་ཀ་གི་རེད་རེད། འདི་ཕལ་ཆེར་ཤེས་གི། དེ་ནས་ད་འདི་འདྲ་ཡིན་ན་ད་གཙོ་བོ་སྔོན་ཆད་ཡིན་ན་ངི་ཆོ་མི་ཉག་གི་ཞྭ་སེར་ཟེར་ནི་གི་དེ་འདྲ་ཕྲུག་སེར་བོ་གི་བཟོ་སྲོལ་དེ་འདྲ་ཡོད་ཟིག། ཞྭ་ཨ་རེད། ཡིན་རྒྱུ། ཞྭ་རེད། ཡིན་པ་ཞྭ་རེད། ད་དེ་རིམ་གྱིས་དེ་རིམ་གྱིས་དེ་ཆ་ལུགས་འདྲ་བོ་དེ་འགྱུར་རེད། དེ་རིང་སང་ཉིན་ན་ད་ར་རེད། འདི་མོ་རེད། དེ་ད་ཞིག་གི་རྒྱན་ཆ་འདྲ་བོ་གཙོ་བོ་ཟིག་ག་གྱུར་བ་ནི་རེད། ད་རིང་ངས་བུ་མོ་གཅིག་ལ་རྩེད་མོ་རྩེ་ཟིག་ཡིན། ཆར་པ་འགྲམ་པ་ན་འདི་དྲོ་མོ་ཡོད་ས་རེད། བདེ་མོ་ཡོད་ས་རེད། ཨ་རེད། རེད། རེད་རེད་རེད། འདི་རྒྱ་ལ་ཕར་ཅིག་འཁོར་རོགས་དང་། འདི་རྒྱ་ལོ་དེ་འདི་ད་སོ་ལ་འདི་ད་ཅིག་མེ་ལོང་ཟེར་ནི་རེད། མེ་ལོང་རེད། ཨོ་མེ་ཏོག་ཟེར་ད་དེ་གཙོ་བོ་རེད། ཨོ་རེད་རེད། ད་འདི་གཉིས་ད་ཆ་འཛོམས་འདྲ་བོ་རེད་ཡ། ཨོ་རེད་རེད་རེད། སྐད་འཕྲིན་འདི་གཏོང་སྐད་ཟེར་ནི་ངེས་པར་དུ་འདི་དགོས། དེ་རེད། འདི་ལ་ལོ་ལོ་ཟེར་ལ་རེད། རེད། ལོ་ལོ་རེད། ལོ་ལོ་གི་སྐོར་ད་འདི་ཁ་ཤུག་རེད། ཨོ་ན་མང་པོ་ཅིག་ཡོད། རེད། ད་དེ་འདྲ་མི་འདྲ་ཡོད་གི། འདི་ཚོ་ཚང་མ་དེ་ད་ཁ་ཤུག་སྐེ་དཀྲིས་ཚང་མ་ན་ཡོད་ཟེར་རེད། བུ་མོ་ཟིག་གི་རྒྱན་ཆ་ལ་ད་ཡོད་ནི་རེད། ཨོ་རེད། ད་ང་ཚོ་ཕོ་གསར་གི་རྒྱན་ཆ་ལ་ཅིག་ལྟ། ཡ། ཕོ་གསར་རྫིག་པོ་བཟོ་དོ། འདི་ལ་སོག་ཞྭ་ཟེར་བ་རེད། འདི་ལ་ད་སོག་ཞྭ་ཟེར་རེད། སོག་ཞྭ། དེ་ནི་འདི་ད་སྣམ་བུ་འདི་རེད་ཡ། སྣམ་བུ་དཀར་པོ། ཐག་བཟང་ནོ་སྣམ་བུ་འདི་འདི་རེད། ད་སྣམ་བུ་དཀར་པོ། རེད་རེད་རེད། གྲི་ཀོ་གྲི་འདི་གྲི་ཤུ་དེ་ཀོ་བ་རེད་གི། ཀོ་བ་རེད་གི། འདི་སོག་གྲི་རེད། སོག་གྲི་ཟེར་རེད། སོག་གྲི་ཟེར་རེད། མདའ་གཞུ་ཡོད་འདི་ས་གནས་ཀྱི་ཁྱད་ཆོས་ཡོང་ཁྱད་དེ་འདྲ་ཨ་རེད། རེད། ད་སོག་མདའ་ཟེར་ནས་འདི་ལ་སོག་གཞུ་ཟེར། འདི་མདའ་དེ་ལ་སོག་མདའ་ཟེར། སོག་མདའ་ཡ། སོག་མདའ་སོག་གཞུ། ཨོ་ལེ། འདི་ལྕགས་ཡིན་ཟེར་ཨ་རེད། རེད། ད་དེ། འདི་ཚོ་ལ་ད་རུང་འདི་རྩིས་རེད་དོ། ཆུ་སྲིན་ཡིན་ཟེར། ཆུ་སྲིན། འདི་ད་ཆུ་སྲིན་རེད། ཆུ་སྲིན་རེད། ཨོ། འདྲ་བཟོ་ནས། ལྟོས་ཨ། ཟེར་གི། ད་དེ། ཐུགས་རྗེ་ཆེ། འདི་པགས་པ་འདི་ཅི་ཡིན་ཟེར། པགས་པ་འདི། འདི་ད་སྤྱིར་ན་འདི་ད་སྔོན་ཆད་ན་གྲུམ་པགས་འདྲ་ད་པགས་པ་གི་བཟོ་སྲོལ་ཡོད་གི། ད་འདི་ད་རྒྱན་ཆ་འདྲ་མོ་གི་འདི་ད་པགས་པ་ངོ་མ་ཟེར་ར་རེད་མེད་གི། སྤྱིར་ན་ད་དེ་པགས་པ་གྲུམ་པགས་འདྲ་ད་དུ་མི་དུ་གི་པགས་པ་གི་བཟོ་སྲོལ་ཡོད་གི། རེད་རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཡ། རེད་གི། ད་ང་ཚོ་བོད་ཀྱི་དེ་ནས་སྲོལ་རྒྱུན་གྱི་རོལ་རྩེད་དེ་ངོ་མ་རྣམ་པ་སྣ་ཚོགས་རེད་ལེ། རེད་རེད་རེད། དེ་ནས་གོང་ཐིག་ཡིན་ན་ད་ང་ཚོ་མི་ཉག་རིག་གནས་ཡུལ་སྲོལ་དུས་དེབ་ཐོག་ལ་ཡང་དེ་ནས་ང་ཚོ་མི་ཉག་ས་ཆ་གི་སྲོལ་རྒྱུན་གྱི་རོལ་རྩེད་གྲ་སྒྲིག་བྱས་ཡོད་རེད་ཟེར་ལེ། རེད་རེད་རེད། འདི་ན། དེ་རིང་ཁོ་ཚོས་གྲ་སྒྲིག་བྱས་ཡོད་ལ་རེད། རེད། འདི་ན་ད་སྲོལ་རྒྱུན་གྱི་རོལ་རྩེད་སྣ་ཁ་རབ་ཟིག་གྲ་སྒྲིག་ཡོད་གི། ཡ་ཡ་ཡ། ཅི་འདྲ་ཅི་འདྲ་ཡོད་རེད། དེ་ནས་གཟི་བཞོ་རྒྱུ་དང་གཅིག། དེ་ནས་འབྲུག་འཇོག་རྒྱུ། འབྲུག་འཇོག་རྒྱུ། ཨེ་ཡ། ཨོ། དེ་ནས་ཅིག་ཨ་དགག་རྒྱག་རྒྱུ། ཨ་དགག་རྒྱག་རྒྱུ། ཨ་དགག་རྒྱག་རྒྱུ། གྲ་སྒྲིག་ཡོད་གི། འདི་ལ་ཅི་ཟེར་རེད། འདི་ན་ཨ་དགག་ཟེར་རེད། ཨ་དགག་ཨེ་ཡ། ཨ་དགག་ཟེར་ནས་སྔོན་མ་འདྲ་ན་རྫི་གུ་འདྲ་འགྲོ་ན་དེ་ནས་རྫི་གུ་ས་ནས་ཁོ་ཚོ་གི་རྩེད་མོ་རྩེ་ནས། དེ་རེད་དེ་རེད། ང་ཚོ་གི་འདི་ལ་འདི་ཟེར་རེད། མ་ཁུ་འདྲ་ཟེར། ཨོ། འདི་འདྲ་ཟིག་འཕེན་གི་རེད་མོ་རེད། རེད་རེད་རེད། ཨ་འདྲ་རེད་མོ་རེད། རེད་རེད་རེད། ང་ཏོག་ཙམ་ཁྱོད་འཕེན་ཨེ་ཤེས། ངས་འཕེན་མི་ཤེས། འཕེན་མི་ཤེས། ངས་ཏོག་ཙམ་ཏོག་ཙམ་འཕེན་མྱོང་། ཨོ་ད་རང་ཨ་འདྲ་ཟིག་ཅིག་ཨ་འདྲ་ཟིག་ཅིག་ཡོད་དེ་བ་ཨ་རེད། རེད། ཨ་འདྲ་ཟིག་ཅིག་འཇོག་གི་རེད་ཨ་རེད། རེད་རེད་རེད། ད་ངས་རོལ་རྩེད་ཀྱི་རྣམ་པ་ཁིར་ག་ཅིག་ཁིར་ག་ཅིག་སྒྲིག་ལམ་འདྲ་འདྲ་རེད། རེད་རེད་རེད། དེ་འདྲ་མང་པོ་ཡོད་དེ། ད་གཙོ་ཆེ་ང་ཚོ་བུ་མོ་ཚོ་གི་རྩེད་རྒྱུ་རེད་མོ་རེད། རེད། བུ་མོ་ཚོ་གི་རྩེད་རེད། ད་ཆུང་ཆུང་ཡིན་དུས་བུ་ཚོ་ཡང་། བུ་ཚོ་གི་རྩེད་རེད། ཨོ་རེད། ཆུང་ཆུང་དེ་བུ་ཚོ་ཡང་རྩེད་ནི་རེད། ཨོ་རེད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 ། ཡ་ཡ་ཡ། འདི་ནང་ལ་ཨ་དགག་ཟེར་རེད་ཨེ་ཡ། ཨ་དགག་ཟེར་རེད། ཨོ་རེད་རེད་རེད། རྫི་གུ་ས་འདྲ་ཡིན་ན་ཆུང་ཆུང་འདི་དེ་ཅིག་རྩེད་མོ་རོལ་རྩེད་རྩེད་ཀྱི་ཁ་ཁ་ཡོད་ནི་མ་རེད་མོ། དེ་རེད་དེ་རེད་དེ་རེད། ད་ལྟ་ཅིག་གི་དུས་རྒྱུན་དུ་ཅིག་རྩེད་མོ་རྩེད་ཀྱི་འདྲ་དེ་དེ་རེད། དེ་རེད། དེ་སྟབས་བདེ་ཡིན་ནི་རེད་མོ། དེ་རེད་དེ་རེད། རྡོ་ཟིག་ཡོད་བཞག་དེ་གཞན་པ་ཅང་དགོས་ནི་མ་རེད། དེ་རེད་དེ་རེད་དེ་རེད། འདི་ལ་ཅི་ཟེར་རེད། འདི་ཆ་ག་འབྲུག་རེད། འབྲུག་ཨེ་ཡ། འབྲུག་རེད། འབྲུག་འདི་དེ་ན་འདིའི་སྣེ་མ་འདི་ལ་རྒྱལ་པོ་མདའ་རི་ཟེར་ནི་རེད། རྒྱལ་པོ་མདའ་རི། ཨོ་ཕོ་ཕ་ད་དེ་གཟུགས་དེ་མདའ་རི་འདྲ་ཅིག་རེད་འགའ། ཨོ་རེད་རེད་རེད། རྒྱལ་པོ་མདའ་རི་ཟེར། འདི་ན་སྤྱིར་ཟེར་ནི་རེད། སྤྱིར་ཨེ་ཡ། འདི་སྤྱིར་ཟེར་བ་དེ་ང་ཚོ་ཅིག་གི་བོད་ལྗོངས་ཕྱོགས་ནས་མིག་མང་ཟེར་རྒྱུ་ཟིག་ཡོད་གི། དེ་དང་འདྲ་མོ་འདྲ་རེད། མིག་མང་དང་། མིག་མང་དང་འདྲ་མོ་འདྲ་རེད། ད་ཡིན་ནའང་ད་རུང་ཞིབ་ཞིབ་ཚགས་ཚགས་ནས་བལྟས་ན་མི་འདྲ་ས་མང་པོ་ཡོད་གི། ཨོ་རེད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 ། སྤྱིར་ཟེར་བ་དེ། ཨོ་རེད་རེད་རེད། འདི་ལ། འདི་ན་རྫོང་ཟེར། རྫོང་། རྫོང་། རྫོང་ཟེར་ནས་དེ་འདྲ། ད་འདི་རོལ་རྩེད་རེ་རེ་ཡ་ཁིར་ག་བཀའ་མོལ་བྱས་ན་ཡང་ཁིར་ག་ཅིག་སྒྲིག་ལམ་འདྲ་འདྲ་ཁིར་ག་མང་པོ་ཡོད། དེ་རེད་དེ་རེད་དེ་རེད། འདི་ཚོ་ཅི་རེད་འདི་ཚོ། འདི་ཚོ་ད་ཆུང་ཆུང་ཡིན་དེ་གི་མི་ཆུ་ས་ནས་གི་ད་རྩེད་མོ་རྩེད་ཀྱི་གཙོ་བོ་རེད། ཨོ། ཞ་ཡི་ཚོ་གི་རྩེད་མོ་རྩེད་ཀྱི་གཙོ་བོ་དེ་རེད། འདི་ཨ་འབྲོང་ཟེར་ནི་རེད་མོ། ཨ་འབྲོང་། ཨ་འབྲོང་འདི་འཕེན་ནས་ད་དེ་ནས་འདི་ཟེར་ནི་ཡར་འདི་འཕེན་ནས་ཆུང་ཆུང་ཡིན་དེ་འདི་ཁྱོད་ཆུ་ལ་དགའ་ཟེར། དེ་ནས་འདི་པར་ན་ང་ལུག་ལ་དགའ་ཟེར། འདི་པར་ན་ར་ལ་དགའ་ཟེར། དེ་ནས་ཁྱོད་ར་ཆུ་ལ་རྒྱས་ས་རེད་ཟེར། དེ་ར་དེ་ཅིག་འདི་བྲིས་འདི་རྟ་རེད་མོ། ར་དཔེ་བཞག་ན་ར་དེ་བྲིས་ད་རྟ་ལ་རྒྱས་ན་ད་ཁྱོད་དེ་ཅིག་ཡག་ག་འདྲ་རེད། ཁྱོད་མགོ་བདེ་མོ་རེད་ཟེར། རེད་རེད། དཔེ་བཞག་ན་དང་པོ་ཁྱོད་རྟ་པ་བས་དེ་ནས་ཅིག་འཕངས་དེ་ར་རེད་སོང་ན་རྟ་ཟེར་ར་བརྗེས་བཞག་ན་ད་ཁྱོད་གི་ཡང་ལུས་སྟངས་རེད་དེ་ཏོག་ཙམ་རེད་ཡོང་ནི་མ་རེད་མོ། ཨ་འདྲ་ཟིག་འཕེན་དགོས་ལ་རེད། ཨ་འདྲ་ཟིག་འཕེན་དགོས་ལ་རེད། འཕེན་ནས་གོང་བ་ད་ལྟ་འདི་ཅི་རེད། འདི་རེད། འདི་བྲིས་རེད། བྲིས་ཡེ་ཡེ། འདི་ཅིག་ཡག་མོ་ཡོད་ལ། དེ་ཡག་མོ་འདྲ་ཡོད་རེད། ཡག་མོ་ཡོད་རེད། ཡག་མོ་འདྲ་ཡོད་རེད། དེ་འདྲ་འབད་དེ་ནས་བྲིས་ཅིག་འཕེན་ནས་བྲིས་ཡག་མོ་ཡོད་རེད། ད་དང་པོ་བྲིས་ཡག་མོ་ཡོད་རེད་ལེ། ཨོ་རེད། དེ་ནས་ཁྱོད་ཅིག་འཕེན་ནས་དཔེ་བཞག་ན་ད་ཁྱོད་ཅིག་འཕངས་ལེ། ཨོ་ཡ། ད་ཁྱོད་ཅིག་འཕེན་ད། ཡ་ཡ་གྲང་མོ་འཕེན་དགོས་ལ། གྲང་མོ་དགོས་ནི་མ་རེད། ཨོ་ཨོ། ད་ད་གྲི་དེ་ར་ལ་ཇི་དེ་ཟེར། ད་དེ་ར་རེད། ད་དེ། ཨོ་ཐེངས་མ་གཉིས་འཕེན་དགོས་ལེ། ཐེངས་མ་གཉིས་འཕེན་དགོས་རེད། གྲི་དེ་ར་ཇི་བཞག་ན་ཡང་ཁྱོད་དེ་འཕེན་སྟངས་དེ་ཏོག་ཙམ་འགྲིག་ཡོད་མ་རེད། ཨོ། གྲི་དེ་ཡག་མོ་འདྲ་ཙི་ལ་རེད། དེ་རེད་དེ་རེད། ར་དེ་ཡང་ཅི་རིན་གོང་གི་ཐད་ནས་དེ་ཙམ་མ་རེད། དེ་རེད། འདི་སོ་རེད་པ་རེད། སོ་རེད། ཡང་འདི་ཆུང་དེ་ཟོག་སོ་རེད། ཡིན་གྱི་དེ་སོ་རེད། ད་ད། ཟོག་སོ། ཅི་འདི་བྱིས་པ་ཚོ་གི་དེ་ནས་ཅི་ཁོ་ཚོ་གི་གཙོ་བོ་ཅི་ཟོག་གི་ཚབ་འདྲ་བོ་བྱས་ནས། དེ་ནས་ཅི་རང་རང་སོ་སོ་གི་སོ་མང་བོ་སྒྲིག་གི། ཁྱོད་ཚོ་ལ་ཟོག་མང་དུ་ང་ཚོ་ལ་ཟོག་མང་དུ་སུ་ལ་ཟོག་མང་དུ་ལྟ་སྐྱེ་གི་ཚབ་འདྲ་བོ་འདི་རུ་བྱས་ནི་རེད། ཨོ། འདི་རྩེད་མོ་རྩེ་ཐུབ་ལ། ང་རྩེད་མོ་རྩེ་སྐྱེ་དེ་རེད། རྩེད་མོ་དེ་འདྲ་རྩེ་རྩེ་ན་རྩེ་འདྲ། དེ་ནས་སོ་གི་འདི་རྭ་ཅོ་ལ་ཅིག་འདི་བལྟས་ད་ན་ད་ཅིག་འདི་ལ་འགའ་རེ་གཡག་རེད། འགའ་རེ་འབྲི་རེད། འགའ་རེ་ར་རེད། འགའ་རེ་ལུག་རེད་ཟེར་ནས་འདི་སོ་མང་ཉུང་ལ་བལྟས་ནས། ཨོ་རེད། དེ་འདྲ་ཁོ་ཚོ་གི་ཚབ་འདྲ་བོ་ཡིན་ནི་རེད། རེད་རེད་རེད། དེ་འདི་ཆ་ག་མྱི་གི་ཚབ་མི་རེད། མྱི་གི་མཚན་པ། མྱི་གི་ཚབ་མི་མྱི། མྱི་ཡིན་ཟེར་ནི་རེད་ད། ད་འདི་ཟེར་ན་དཔེ་བཞག་ན་ཞི་མོ་ཟེར་འཇམ་པོ་ར་ལ་མགོ་ན་སྐྱེས་ཡོད། ཀྲམ་ཕིང་དམར་པོ། ཀྲམ་ཕིང་དམར་པོ་ཅིག་རེད། མྱི་གི་ཚབ། མྱི་གི་ཚབ། རེད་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 རེད། དེ་ཆུང་ཆུང་འདི་རྩེད་མོ་རྩེ་གི་རྩེད་མོ་རེད། དེ་རེད་དེ་རེད། འདི་ཅི་རེད། འདི་ལྕི་བ་རེད་པ། རེད། འདི་ལྕི་བ་གི་འབེ་ཡ་ཟེར་ནི་རེད་ད་འདི། འབེ་ཡ་ཨ་ཡ། ངི་ཅི་གི་ཁ་སྐད་གི་འབེ་ཀ་ཟེར། འབེ་ཀ་མི་ཉག་སྐད་རེད། འབེ་ཀ་ཟེར་ནི། རེད། ད་མི་ཉག་སྐད་ངོ་མ་དེ་མ་རེད། ད་དེ་དེ་རིང་སང་ཉིན་གི་ངི་ཆོ་མི་ཉག་གི་སྐད་ཆེན་པོ་རེད། མི་ཚེ་མི་ཉག་གི་ལུང་སྐད་ངོ་མ་དེ་ཡིན་ས་མ་རེད་པ། ལྕི་བ་གི་ཉ་ཉོ་ཆུ་ཆུ་ཚོ་གི་འདི་འདྲ་གི་བཟོ་ལྟ་ལས་ལ། འདི་འདྲ་བཟོ་ལྟ་ལས་ནི་རེད། འདི་ཚོ་ལས་ད་ནི་དེ་ནས་བྱས་ཡོད་རེད། རེད་རེད་རེད། དེ་འདྲ་རེད། འདི་ཟོག་ཏག་ཏག་ལས་ཡོད་པ་རེད། ཁ་ཚོ་ཟོག་ཏག་ཏག་ལས་ཡོད་གང་། ཟོག་ཏག་ཏག་ལས་ཡོད། ད་རུང་གཞན་པ་ལས་ཆོག་རེད། གཞན་པ་ལས་ཆོག་ནི་རེད། ཡང་ཅིག་གྲི་འདྲ་འདྲ། ཅིག་ཤ་འདྲ་འདྲ། ད་ཅིག་རེད། སེང་གེ་འདྲ་འདྲ་རེད། དེ་འདྲ་མང་པོ་ལས་རྒྱུ་ཡོད་ནི་རེད། དེ་རེད་དེ་རེད། འདི་ཅི་རེད་འདི། འདི་ཅི་རེད། འདི་ཅི་རེད། སུ་ཨེ་རེད། འདི་ཁྱོད་གཞན་ཨེ་རེད། ཨ་གོ། ཁྱོད་འདི་ནི་གང་དུ་དགའ། གང་ཆེན་པོ་དགའ། ཁྱོད་ཆེན་པོ་དགའ་ཆུང་ཆུང་དགའ། ཆེན་པོ་དགའ་ཆུང་ཆུང་དགའ། ཁྱོད་ལོ་ག་ཚོད་ཡིན། ལོ་ཅི་ཚོད་ཡིན། ལོ་ཆི་མོ་ཟིག་ཡིན། ལོ་2། ལོ་8་རེད་དང་2་རེད། ལོ་ཅི་རེད། ཤ་ཚ། བདེ་མོ་ཨ། བདེ་མོ། ཨ་ཡེ། ཁྱོད་འདི་དགའ། དེ་ཁྱོད་འདི་ཁྱེར་ནས་སོང་ཨ། ཨ་རེད། ཨ་རེད། ཁྱོད་གཞན་ཨ། ཨ་རེད། འདི་ཆི་རེད། ཟེར་མི་ཤེས། ཟེར་མི་ཤེས། འདི་ཆི་རེད། འདི་ཆི་རེད། འདི་ཟེར་ནི་མིན། འདི་ཆི་རེད། འདི་ཆི་རེད་ཟེར། འདི་ཆི་རེད། ཁྱོད་ཚོ་སོ་ཨེ་ཡོད། ཁྱོད་ན། རྒྱབ་འགི་རྒྱུ། ཁྱོད་ན་སོ་ཨེ་ཡོད། ཁྱོད་ན་སོ་ཨེ་ཡོད། ཁྱོད་ཚོ་ཁྱོད་ན། ཡོད། ཆི་མོ་ཟིག་ཡོད། མོ་མོ་ཨེ་ཡོད། ཨ་ཡ་ཨ་ཡ། ཨ་ཡ་དེ་ཚེ་རེད་ཨ། རྩེ་རྒྱུ་གཅིག་རེད་མོ་རེད། དེ་ནི་ཁོ་ཚོ་དང་འགྲིག་རེད། ཁོ་ཚོ་རྩེ་རྒྱུ་གཅིག་རེད། འགྲིག་དཔེར་ན་འདི་ན་རྒྱལ་རོང་མདའ་རུ་ཟེར་གི་ནི་མོ། རྒྱལ་རོང་མདའ་རུ། རྒྱལ་པོ་མདའ་རུ། རྒྱལ་པོ་མདའ་རུ། རྒྱལ་པོ་མདའ་རུ་ཟེར། རེད་རེད་རེད། དེ་ནི་ཅིག་ཁོ་ཚོ་ཅིག་མྱི་གཉིས་ཀྱི་རྩེ་རེད། དེ་ཅིག་དེ་འདྲ་ཅིག་རེད། ད་དེ་ལ་ཅིག་ང་ཚོ་གི་ཅིག་རྒྱལ་པོ་རྒྱལ་རྩེ་ཟེར་གྱི་འདྲ་འདྲ། བོད་ལྗོངས་བྱང་ན་དེ་འདྲ། བོད་ཀྱི་ལོ་རྒྱུས་ད་ཅིག་རྒྱབ་ལྗོངས་ལ་འབྲེལ་ནི་འདྲ་འདྲ་དེ་འདྲ་བཤད་རྒྱུ་ཡང་ཡོད། དེ་འདྲ་བཤད་རྒྱུ་ཡང་ཡོད་གི། དེ་མི་ཟེར། རེད་རེད། དེ་རྩེད་མོ་གཅིག་རེད། དེ་རེད་དེ་རེད། འདི་ལ་དེ་འདྲའི་འདི་བཞི་འགྲིག་ཟེར་ནི་རེད། བཞི་འགྲིག་ཡིན། འདི། ཨོ་རེད་རེད། འདི་འགྲིག་རེད། འགྲིག་འགྲིག་ཡིན། འདི་བཞི་འགྲིག་ད་གཙོ་བོ་སུ་བཞི་འདི་སར་བཞི་འགྲིག་བཞག་དེ་འདི་ཁེ་སང་རེད། ཡང་གཅིག་བཅད་ཆོག་འདི་ནི་ཧ་ར་བཞི་འགྲིག་འདི་བདག་ཚིག་འདི་དཀར་པོ་རེད་ལེ། དེ་རེད། བདག་ཚིག་ནག་པོ་རེད་མོ། དེ་རེད་དེ་རེད། དཀར་པོ་ལ་ཨ་དཀར་ཟེར་ནི། ནག་པོ་ལ་ཨ་ནག་ཟེར་ནི། ད་ཨ་དཀར་དང་ཨ་ནག་གཉིས་ཀ་དེ་ནི་སུ་རྒྱལ་སུ་ཕམ་འགྲན་དགོས་ནི། དེ་རེད་དེ་རེད། རྒྱ་གི་སྔ་འགྲིག་ཟེར་གྱི་ཡོད་ད། དེ་དང་དེ་ཙི་འདྲ་འདུག་པ། དེ་ཙི་འདྲ་དང་དེ་ཙི་འདྲ་དང་། ཨོ་རེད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 ། ཡ་ཡ་ཡ། དེ་ཙི་འདྲ་དང་། འདི་སྤྱིར་རེད། སྤྱིར་ཡིན། སྤྱིར། འདི་ད་རུང་ཐིག་མང་པོ་འདྲ་ཡོང་གི་རེད། འདི་ལ་ཐིག་མང་པོ་རེད། ད་ང་ཅིག་གི་མི་ཉག་གི་ཕྱོགས་འདི་ན་ཡོད་ཁོ་ནི་གི་བོད་གི་འགྲིག་གི་ནང་གི་ད་ཐིག་ཆེས་མང་བ་དེ་འདི་རེད། རེད། ད་ང་ཚོ་གི་བོད་ལྗོངས་གི་ཕྱོགས་ན་ཡོད་ཁོ་ནི་གི་མིག་མང་དང་ཡང་ཏོག་ཙམ་མི་འདྲ། ཏོག་ཙམ་མི་འདྲ། མ་གཏོགས་འདི་ལ་སྤྱིར་ཟེར། སྤྱིར། སྤྱིར་ཟེར་གི། སྤྱིར་ཟེར་དགོས་རྒྱུ་མཚན་འདྲ་དེ་ད་འདི་ཨ་དཀར་དང་ཨ་ནག་ཡོད་གི་མོ། ཡོད་ཡོད། འདི་ནས་ཅི་ད་ཕ་ར་སི་ར་སྤྱིར་ཐུབ་ད་དགོས་འདྲ། དཔེ་བཞག་ན་འདི་ན་ཨ་དཀར་བཞག་གི། འདི་ན་ཨ་ནག་ཡོད་གི་ལེ། ད་ཁོ་ཨ་ནག་བདག་ཚིག་འདི་ན་བཞག་བཞག་ན་འདི་སྤྱིར་འཇོག་ནི་རེད། འདི་གཉིས་བར་ནས་འདི་ལན་འཇོག་ནི་རེད། དེ་ནས་ཕ་ར་སྤྱིར་ཟེར། ད་དེ་མྱོང་སྤྱིར་ཨེ་ཡོད། སྤྱིར། འདི་ཕ་ར་སི་ར་སྤྱིར་རྒྱུ་གི་སྤྱིར། སྤྱིར་རྒྱུ་གི་སྤྱིར། དེ་འདྲ་ཟེར། ཁྱོད་གཉིས་སུ་གི་སུ་ལ་ཅི་ཞིག་ཡོད། ངེད་གཉིས་ཀ་ཡིན། ཁྱོད་སྤྱིར་ན་ཨ་བ་རེད། ངས་སྤྱིར་ན་བ་གི་བ་གི། བ་གི། ཁྱོད་ཨ་ནག་རེད་མོ། ཨོ་རེད། རེད། ང་ཨ་ནག་རེད། ཨ་ན་དོ་ཨ་ཀ་ནི་ཨ་ཀ་ཏིས་མོ་འདོ། ད་རུང་འདྲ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 ། ཆུ་ཐུ་ས་རེད། ད་མི་གོ་ག་ད་ལྟ་གོ། ཡ་ཡ་ཡ། ཡ་ཡ་ཡ། ཨོ་ཡ། དུས་ཆེན་འདི་རྩེ་རྒྱུ་སྤྲོ་མོ་ག། དེ་འདི་ཆུང་ཆུང་ཡིན་འདི་རིགས་ཀྱི་འདི་སྐྱ་མོ་རྩེ་རྒྱུ་དགའ། ཡ་ཡ། ཆུང་ཆུང་འདི་ངི་ཆ་ག་ཅིག་ཟོག་རྫ་དེ་མིན་རྒྱུ་དེ་འདི་རྩེ་ཡིན་འདུག་ཁྲི། ཨོ་རེད་རེད་རེད། ཨོ་ཡ་དེ་ནི་ཞུ་རྒྱུ་ཨ། ཡ་ཡ་ཡ། ཁྱོད་གཉིས་ཀ་ཞུ་རྒྱུ་ཨ། ཨ་ཀ་ཨ་ན་གཉིས་ཀ་ཞུ་རྒྱུ་ཨ། འདི་ཡོ་ཁ་ཁ་ཅིག་ཡིན་ཟེར་རེད། འདི་ཁ་ཁ་རེད། འདི་ལྷ་ས་རྟ་རྒྱུག་ཟེར་ནི་རེད། ལྷ་ས་རྟ་རྒྱུག་ཨེ། ལྷ་ས་རྟ་རྒྱུག། འདི་ཡོ་གཞན་པ་དེ་ཚོ་མི་འདྲ། མི་འདྲ་དང་། མི་མགོ་སང་ལོ་ཟེར་རེད། རེད་ཨང་། དེ་མི་འདྲ་དང་། འདི་གཙོ་བོ་ཅི་ད་འདི་རྒྱུག་འདྲ་མོ་ཞིག་གོ་ནི་རེད། རྒྱུག་ཨེ། འདི་ད་རྒྱུག་ཞིབ་ནས་སུམ་རྒྱག་ལྟ་ཨེ་རེད། དེ་ད་སྔོན་ཆད་ན་ང་ཚོ་གི་སྤྱི་ཚོགས་ལ་དེ་ལྷ་ས་འགྲོ་རྒྱུ་ར་ཅིག་ཇོ་བོ་མཇལ་རྒྱུ་དེ་བོད་མི་རིགས་ཀྱི་སྤྱི་ཚོགས་ན་ཅིག་ཁོ་ཚོ་གི་བསམ་བློ་གི་འདུན་པ་ཅིག་ཡོད་ནི་རེད་ནས། དེ་འདྲ་ཡོད་ནི་དེ་ནི་ཅིག་དེ་ལ་འགྱོ་རྒྱུ་དེ་ཅིག་རང་རང་སོ་སོ་གི་སེམས་འདུན་མཚོན་བྱེད་ཀྱི་རྒྱབ་ལྗོངས་དེ་འདྲ་ཟིག་གི་དེ་ནི་དེ་ལ་ཅིག་རྒྱུག་ཞིབ་རེད། སུ་སྔ་ན་ཐོན་གི་ལྟ་རྒྱུ་འདྲ་མོ། ཨོ། ལྷ་ས་ལ་རྟ་བཞོན་ནས་འགྲོ་རྒྱུ་གི་ནང་པ་ཞིག་རེད། ཨོ་ངོ་མ་རེད། དེ་ཁོ་ཚོ་རྒྱུག་ཞིབ་ནས་དེ་ནི་ད་སུ་ཅང་པོ་སྔ་ན་འགྲོ་ནས་ད་རྒྱུག་ཞིབ་ཀྱི་དེ་འདྲ་ཟིག་རེད། ལྷ་ས་རྟ་རྒྱུག་ཟེར། རྩེ་ཚ་དེ་འདི་ས་རྩེ་དགོས་ལོ་རེད། ག་ན་རྩེ་དགོས། འདི་འདི་ན་ཐོན་དགོས་ར། གཙོ་བོ་འདི་དེ་རེད། སྐོར་ར་རྒྱག་འདི་ནི་སྐོར་ར་རྒྱག་ད་འདི་ལ་འདི་ནི་སྐོར་ར་རྒྱག་འདི་ནི་ད་ར་ཡོད་ད་རུང་ད་རུང་ད་ཐོན་འདི་དེ་གཏོང་འོ། ཨོ། འདི་ཆ་ཀ་ཡོང་འདི་ནི་ཡར་སྐོར་ར་རྒྱག་འདི་ནི་སྐོར་ར་རྒྱག་མདའ་ཐོན། འདི་ཕྲུ་གུ་འདི་མི་སྐོར་ར་རྒྱག་མདའ་ཐོན། དེ་འདི་མི་སྐོར་ར་རྒྱག་མདའ་ཐོན། མདའ་ར་ཐོན་འདི་དེ་གཏོང་འོ་བུ་ནི་རེད། ཨོ་དེ་མོ་རེད་ནི་རེད། ད་ཅི་བུད་སོང་དུས་དེ་ནས་གཞན་པ་གཉིས་ཀ་ཕུང་ཚར་ལ་ཨེ་རེད། ད་འདི་གཏོང་ཡར་བུད་ཚར་དུས་དེ་གཞན་པ་འདི་གཉིས་ཀ་ཧམ་ཚར་ནི་རེད། ཕུང་ཚར་ནི་རེད། ཧམ་ཚར་ནི་རེད། ཨོ་རེད། དེ་འདི་ཁུར་གཏོང་བུད་ཚར་ནི་རེད། ཨོ་རེད་རེད། ཨོ་དེ་མོ་ཡིན་ནི་རེད་ཨ། ཨོ་རེད་ཨོ་རེད། ཁྱེད་ཚོའི་སོང་ནོ་ལ་དང་པོ་སུ་ཡིན་གྱི་རེད། ང་ཅག་གི་ནང་གི་དང་པོ་ཁོ་ཡིན་གྱི་རེད། ཁོ་ཨ་ནི་འདི་མི་ཡར་ཐོན་ནི་ཟེར་གྱི་མདའ་ཐོན་ཡོང་འདྲ། ང་གཉིས་མདའ་ཐོན། ང་མདའ་ཐོན་ཡོང་མོ། ཁོ་མདའ་ཐོན་འདྲ། ཁོ་ཧ་ལམ་ཡིན་གྱི་རེད། རེད། ང་ཅག་ཕར་ཕྱིན། ཁོ་རྩེ་མཁས་པ་ཡོད་ལ་ཨེ་རེད། ཁོ་རྩེ་གི་ང་ཅག་གི་འདི་མི་ཡར་རྡོ་རྩི་དྲུག་རྒྱ་འདི་མི་ཟེར་གྱི་ཟིག་གི། ཁོ་འདྲ་ཟེར་ན་ང་འདྲ་ཟེར་ན་50་ཟེར་འདྲ། ཁོ་འདྲ་ཟེར་ན་84་ཟེར་འདྲ། ཁོ་འདྲ་ཟེར་ན་63་ཟེར་འདྲ། དེ་མོ་རྩི་དྲུག་རྒྱ་ཟེར་གྱི་ཟིག་གི་དེ་ནི་མི་འགྱོ་ནི་འདི་རེད། རྩེ་སྟངས་དེ་འདི་རྩེ་སྟངས་དེ་མིན་ནི་རེད། ཞབས་ཀྱི་རྩེ་སྟངས་དེ་ཏོག་ཙམ་འདྲ་མ་རེད། འདི་འདྲ་ཟེར་ན་གཙོ་བོ་རང་གི་ལག་པ་ནང་ནས་རྡོ་དེ་མང་ཉུང་དེ་རེད། རྡོ་སུ་མང་དེ་རྡོ་གི་དེ་ནས་ཁུར་ཚོས་ཨང་ཀི་རེ་ཡོད་ནི་དེ་འདྲའི་རྩིས་འགྲོ་ནི། ཁོ་འདྲ་ཟེར་ན་ཁོ་84་ཆེན་པོ་སེམས་ཀྱི་བཟང་། ཁོ་འདྲ་ཟེར་63་ཟེར། ང་འདྲ་ཟེར་25་ཡིན། དེ་རྡོ་10་ཐམ་པ་ཐོན་དེ་ང་འགྱོ་འགྲོ། དེ་རྡོ་བརྒྱད་དང་བཞི་གཉིས་ཀ་བུད་དེ་ཁོ་འགྱོ་ནི་རེད། དེ་དྲུག་དང་གསུམ་གཉིས་ཀ་བུད་དེ་ཁོ་འགྱོ་ནི་རེད། འོ་དེ་མི་འགྱོ་ནི་རེད། དེ་མི་རྒྱུག་ཚར་ནི་རེད། རྩེད་མོ་ཞིབ་པོ་ཨང་གི། རྩེད་མོ་ཞིབ་པོ་ཨང་གི། རྩེད་མོ་ཡག་པོ་ཨང་གི། ཡ་ཡ་ཡ། ཨོ་སོ། ཐུགས་རྗེ་ཆེ་ཨ། ཡ། ཨོ་ད་རིང་འདི་ཡོད། འདི་བུ་བཞིན་ན་ཡོད་རྒྱུ་དང་འདྲ་མོ་རེད། ཨ་དགའ་དེ་ཨ་དགའ་རེད་མོ་རེད། ཨ་དགའ་རྒྱ་ཞིག་རེད། ད་ཨ་དགའ་དེ་ཀ་ཤི་དེ་ཅི་ཚེ་མོང་ན་དེ་ཚེ་དཀར་བ་རེད། རེད་ཨ། མོང་ཤི་དེ་ག་ཚེ་ཡོད་རྒྱུ་རེད། མོང་ཡ་དེ། གཉིས་རེ་ལ་དྲུག་རེ་དྲུག་རེ། ཨོ། རེད་རེད་རེད་རེད། ཁྱོད་ཚོ་ནང་ལ་རྩེད་མཁས་པ་སུ་ཡིན། སུ་དགའ་རྒྱུ་རེད། འདྲ་འདྲ་འདྲ་འདྲ། དེ་ནི་ཁྱོད་ཚོ་འགྲན་བསྡུར་གྱི་བཟོ་དགོས་ས་རེད་མི་ས་རེད། འདྲ་འདྲ་ཡིན་ན། ཡང་འགྲན་བསྡུར་གྱི་བཟོ་ན། ཨ་རེད། མོ་བ་དེ་བཞག་སུ་ཐོ་བཟོ་ཨ། ཨ་རེད། ཆི་དེ་ཡོད་ད། ཨ་རེད། ལག་པ་འདི་ལ་ཐོང་ལ་སུ་འདུག་ད་རོ། ཨ་རེད། ཡ། ཨོ་ཨོ། ཨ་རེད། ངས་ཨ་ཆ་ནོ་ནི། ད་དཔེ་བཞག་ན་དེ་འདྲ་ཡིན་ན་ཁོ་ཚིག་སོང་། ཨོ་ཚིག་སོང་ར། ཨོ། ཚིག་གཅིག་ས་ལངས་སོང་དེ་ཚིག་སོང་། ཨོ་རེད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 ། ད་ལྟར། དེ་གཉིས་པ་དེ་དེ་རེད། ཨོ་ཁོ་མང་པོ་ཅིག་འཇུ་ཐོ་ཐེ་ཨ་རེད། ཨོ་གཉིས་རེ་གཉིས་རེ་ཨ། ཨོ་རེད་རེད་རེད། དེ་མིན་དེ་རྡོག་རྩིས་ཡར་བཅག་རེད། དེ་མཛོ་མོ་དག་ཟེར་ནས། ཨོ་རེད། རྗེས་མ་གི་སུ་རྒྱལ་སུ་ཕམ་དེ་མཛོ་མོ་སུ་མང་ད་ནི་རེད། ད་རྟགས་རྒྱུ་སུ་མང་ཡོད་གི་རེད། མཛོ་མོ་མང་པོ་ཡོད་ས། མཛོ་མོ་མང་པོ་ཡོད་ས་ད་ངོ་མ་ཁེལ་གྱི་རེད། ཨོ་རེད་རེད་རེད། ཡ། ད་མཛོ་མོ་གཅིག་ཡོད་དེ་ཨ་རེད། ད་ཁྱོད་ཡ་ཤུ་རྒྱུ་ཨ། ཨོ་ཁོ་འགྲོ་དེ། ང་གཉིས་ཆ་རེད། ས་ན་བཞི་ཡོད་དེ་གཉིས་ཆ་རེད། འདི་གཉིས་ཀ་མཉམ་པོ་ལེན་དགོས་ལ་ཨ་རེད། ཨོ། ད་དེ་ས་མ་ར་ལྷུང་རྒྱུ་དེ་རེད། ཆ། ཨོ་ཁོ་ངེས། ཆ་ཡིན་ན་ཁོ་ཚོ་གཉིས་ལེན་དགོས་རེད་མོ། ཨོ། ཁེ་མ་ཡིན་ན་རྡོག་རྩིས་ལོངས་ལ། རེད། ད་ཁྱོད་གཉིས་ཡ། ཁྱོད་གཉིས་མཛོ་མོ་རེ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 ་ཡོད་དོ་མོ། ཁྱོད་གཉིས་ཡ། ཨ་རེད། ཁྱོད་གཉིས་ནང་སུ་ངེས་ཡ། རེད། ཨོ་ལག་པ་གཅིག་གི་མ་གཏོགས་བཟུང་ཆོག་མ་རེད། ཨོ། གཉིས་ཀྱིས་བཟོ་ན་ལག་པ་གཉིས་ཀྱིས་བཟོ་ན། ལག་པ་གཉིས་ཀྱིས་བཟོ་ནས་ཁྱོད་གཉིས་ཀ་སུ་ཉན་འདི་ཅི་ད། མ་གཏོགས་ཁྱོད་རྡོ་མང་ཆེ་ཀ་པ་མཐོང་ས་རེད། རེད་རེད། ཨོ་ཡ། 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 ཡ། ཨོ་རེད་ད་ཁྱོད་ཡ། ཨོ་ཁྱི་ཆ། ཁྱི་ཆ་ཡིན་གི་ད་རེད་ད་རེད། ཨོ་རེད་རེད་རེད། ཙ་མོ་རེད། ཨོ་རེད་རེད་རེད། རེད་ད་ཁྱོད་གཉིས་གཅིག་ངན་གཅིག་ངན་གཉིས་ངན་རེད་གི། ངས་ཚེ་ལྟ་ཅི་བཟུང་བ། རྒན་འདི་ཅི་བཟུང་རོགས་ཨ། ཡ། ཨ་འདྲ་བཟོ། རེད། ཨ་འདྲ་རེད་མོ་ཨ་རེད། ཨོ་ཧོ། ད་ཅི་མོ་ད་ཅི་འདྲ་རེད། ད། སྐད་ཆ་རེད། སྐད་ཆ་རེད། གཅིག་རེ་གཅིག་རེ་ནི་ཆོག་གི། ཨ་ན་རེད་མོ་ཨ་རེད། ཨོ་ང་རྩེ་གཉིས་རོགས་གི་འདི། ཨོ་ཡ། ཨ་ཤི་ད། ཨོ་ཡ། ཧོꯏ། ཧོꯏ། ཡ་མཛུབ་མོ་གཅིག་རོགས་ཤིག་རོགས་ཤིག་རེད་ཨ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། མཛུབ་མོ་འདི་གཅིག་རོགས་ཤིག་ང་མཛུབ་མོ་འདི་ཆོ་ས་ལྟ་ཞོག་རྗེས་མ་ང་ཁྲི་ས་བཙན་བ། རེད། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། རེད་དགེ་ལགས། ད་ང་ཚོ་འོ་མ་བཞོ་རྒྱུ་གི་དེ་འགྲན་བསྡུར་དེ་འགྲོ་ལུགས་འདྲ་དེ་ག་འདྲ་ཅིག་རེད། འགྲོ་ལུགས་འདྲ་དེ་སྔོན་ཆད་ན་འོ་མ་བཞོ་རྒྱུ་གི་འགྲན་བསྡུར་དེ་ཅིག་ཁྱིམ་ཚང་གཅིག་གི་ནང་ནས་དེ་ནས་ཅིག་ཉེ་བ་ཕན་ཚུན་ནས་དེ་མོ་འགྲན་བསྡུར་སྤེལ་སྲོལ་འདྲ་ཡོད་གི། དེ་རེད་དེ་རེད། ད་ལྟ་ཡིན་དེ་ཐོག་མར་ཁིར་ག་སྒྲིག་ལམ་ཟིག་འགྲན་ཞུགས་པ་ཚ་ག་བདེ་ལེ་རེད། རེད་རེད། དེ་ནས་ད་གཅིག་གི་གཅིག་ད་འགོ་རྩོམ་ཟེར་ཏེ་དེ་ནས་ད་བུས་བཏང་ཡིན། ཨོ། དེ་ནས་ད་བུས་བཏང་ཡིན་ད་ནི་དེ་ནས་བཞོས་ཡིན་ད་ནི་དེ་ནས་ཆུ་ཚོད་དུས་ཚོད་སྐར་མ་ཟིག་ག་བལྟས་ཡིན་ད་ནི། བུས་གཏོང་ལ་ཨེ་རེད། བུས་བཏང་བཞག་རེད་མོ་དང་སོང་། རེད་རེད་རེད། དེ་ནས་ད་ཡ་དེ་གི་འགོ་ད་རྩོམ་ཟེར་དུས་དེ་ནས་བུས་གཏོང་རྒྱུ་རེད། ཅི་ཡིན་ན་བུས་གཏོང་རྒྱུ། བུས་གཏོང་ནས་དེ་གི་ད་འབྲི་ཡ་ཁི་ཅི་ཟིག་བུ་ཡ་ཁི་ཅི་ཟིག་ནི་ག་བཞུགས་ཏེ་འབྲི་གི་འོ་མ་དེ་ཡོང་ནི་རེད། ཨོ། མི་ཚེ་ཕྱིར་ན་རང་འབྲི་ཟིག་དེ་མི་བདེ་ན་འོ་མ་ཡོང་ཁ་ཉན་ནི་མ་རེད། དེ་རེད། མི་ཆོ་ཁ་སྐད་དེ་འོ་མ་སྤུད་ཟིག་ཨོ། འོ་མ་སྤུད་ནི་མ་རེད་ད། དེ་ཡིན་དུས་བུས་གཅིག་གཏོང་བཞག་དུས་བུས་གི་ཁི་ཅི་སྐར་མ་གང་ཟིག་ཟིག་འབྲི་ནུས་བཞག་དུས་འོ་མ་སྤུད་ཡོང་། ཨོ་རེད། དེ་ནས་བུས་དེ་ཕྱིར་ར་ད་གི་དེ་ནས་བཞོ་འཇག་ནི་རེད། ཨོ། དེ་ཡིན་དུས་དང་པོ་ནས་གི་འགོ་བརྩམས་ཟེར་ཏེ་དེ་ནས་འགོ་བརྩམས་ཀྱི་རེད། རེད་རེད། དེ་ནས་ད་འགོ་བརྩམས་ཚར་གི་རྗེས་ནས་དེ་ནས་ད་མཚམས་འཇོག་ཟེར་ཏེ་དེ་ནས་མཚམས་འཇོག་གི་རེད། ཨོ། ངོ་མ་འདྲ་ན་མྱི་ཉུང་ཉུང་རེད། དེ་འདྲ་ཡིན་ན་ཅིག་པར་རྒྱུ་འདྲ་དེ་འདྲ་ཡོད་མ་རེད། རང་ཁ་གི་ད་འགོ་བརྩམས་ད་མཚམས་དེ་རང་འདྲ་ཡིན་ན་དེ་ན་འགྲན་ཞུགས་པ་མང་པོ་རེད། དེ་ཡིན་ན་འདི་ཚང་གི་འདི་ཆོ་ཚང་མ་གི་ཆེད་དུ་གི་འདི་ན་མྱི་ཟིག་གོ་སྒྲིག་ཡིས་པར་ནི་ཟིག་བཞག་གི། ཨོ་རེད། དེ་དེ་པར་ནི་ད་འགོ་བརྩམས་མེད། དེ་ནས་ད་པར་ནི་མཚམས་འཇོག་གི་དེ། དེ་རེད། སྐར་མ་ག་ཚད། སྐར་མ་8ཟེར་གི། སྐར་མ་8 དེ་རང་ཟེར། སྐར་མ་8ལ། ཨོ། ནི་སྐར་མ་8གི་ཡིན་གི་ཚང་མ། སྐར་མ་8འགྲན་ཞུགས་པ་དགུ་ཡོད་ར། འགྲན་ཞུགས་པ་དགུ། སྡེ་བ་གསུམ་གི་རེད་མོ། སྡེ་བ་གསུམ་གི། ཨོ་རེད་རེད། རེད་རེད་རེད། དེ་ན་ང་ཚོ་མཉམ་དུ་ལྟད་མོ་ཅིག་ལྟ་ཨ་རེད། ཡ་ཡ་ཡ་ཡ། ད་ཁོ་ཚོ་ཚང་མ་གི་གྲ་སྒྲིག་ཡག་མོ་བཟོ་ཚར་ཟིག་ཨ་རེད། གྲ་སྒྲིག་ཡིན་གི། འགྲན་ཞུགས་པ་དགུ་ཡོད་རེད་ཟེར། འགྲན་ཞུགས་པ་ཁྱོན་གི་དགུ་ཡོད་ནི། ཁྱོན་གི་དགུ། ད་དེ་ཚོ་ཚང་མ་དེ་ས་གནས་སོ་སོ་གི་ཨ་རེད། རེད། འདི་ནས་གཙོ་བོ་ཡུལ་ཚོ་གསུམ་གི། ཡུལ་ཚོ་གསུམ་གི་ཡོད་ནི་རེད། ཡུལ་ཚོ་གསུམ་གི། ཡུལ་ཚོ་གསུམ། ཡུལ་ཚོ་གཅིག་ལ་ཤ་མ་ལང་ཟེར་ནི། གཅིག་ན་གསེར་ཆུ་ཁ་ཟེར་ནི། གཅིག་ན་རྡོ་ར་དཀར་མོ་ཟེར་ནི། ཁོ་ཅག་ཡུལ་ཚོ་གསུམ་གི། ད་ཡུལ་ཚོ་རེ་རེ་གི་འགྲན་ཞུགས་པ་གསུམ་རེ་གྲ་སྒྲིག་ཡོད་ནི་རེད། དེ་རེད་དེ་རེད། ཁྱོད་ཡུལ་ཚོ་གང་ན་རེད། ཤ་མ་ལང་། ཤ་མ་ལང་། འདི་ན་ཚུར་བལྟས་ཟེར་འོང་རོགས་ཨ། འདི་ན་འོང་རོགས་ཨ། འདི་ན་འོང་རོགས། ཡུལ་ཚོ་གང་ན་རེད་ཟེར་བ། ཤ་མ་ལང་། ཤ་མ་ལང་། དེ་ནས་དེ་རིང་ཁྱོད་རང་གི་འགྲན་བསྡུར་ནང་ལ་རྒྱལ་ཁ་ལེན་རྒྱུ་ལ་ཡིད་ཆེས་ཨེ་ཡོད། ང་འདིའི་འགྲན་བསྡུར་ནང་ཞུགས་ཐུབ་རྒྱུ་བོ་དགའ་བསུ་ཆེ་པོ་ཡོད། དེ་རེད་དེ་རེད། དེ་འགྲན་བསྡུར་གྱི་ཡིད་ཆེས་ང་ཅིག་ཡོད་ཟེར་གྱི་མིན། གཞོན་པ་ཚང་མ་འདྲ་འདྲ་ཡིན། ཨ་རེད། ཁྱོད་གཞོན་མཁན་ངན་པ་ཡོད་ལ་ཨ་རེད། གཞོན་མཁན་ངན་པ་སྡེ་བ་ཆ་ག་ཚང་མ་ཡོད་ནི་རེད། གཞོན་རྒྱུ་40 50 60ཡོད་མཁན་ཡོད་ནི་རེད། རེད་རེད་རེད། ཁྱོད་དུས་རྒྱུན་ལ་དཔེར་ན་ཉིན་རེའི་ནང་ལ་ཟོག་ག་ཚོད་བཞོ་རྒྱུ་རེད། ཅིག་ཉིན་རེ་ཙ་ཅིག་30 40བཞོ་མྱོང་། 20 30བཞོ་ནི་ད་ལོ་རེ་ལོ་རེ་ཁེ་ཐོང་རེད། དེ་རེད་དེ། གླུ་འདོན་རྒྱུ་འདྲ་ཡོད་ལ། ད་བཞོ་ལ་ཟེར་ཉི་མ་ན་གི་ཅིག་ལག་ཡར་འདྲ་དེ་མི་བཞོ་དགོས་དེ། མར་གི་ཆ་ག་ཡ་དེ་མི་བཞོ་ལེན་རྒྱུ་ཡོད་གི། ཁྱོད་ལེན་ཨེ་ཤེས། ངས་ཧ་ཟི་མི་ཤེས། ཡ་ཅི་ཐུང་ཐུང་ཅིག་ལེན་ན། ད་ངས་ཅིག་བཞོ་ལ་ཟི་ཅིག་ལེན་མི་ཤེས། ཨེ་རེད། ཐུང་ཐུང་ཅིག་ལེན་ན་ཤེས་མི། ཨོ་གོ་ཨོ་གོ་ཡོ་ལྷ་མ། ད་དེ་མི་འདྲ་ཟི་རེད། ད་ངས་དེ་འདི་མི་ར་ཅིག་མི་ཤེས་གི། ལགས་སོ་ལགས་སོ་ལགས་སོ། དུས་རྒྱུན་ལ་ད་ང་ཚོ་ཟོག་བཞོ་དུས་ལ་གཟབ་གཟབ་བཟོ་དགོས་ས་ཅི་འདྲ་ཡོད་རེད། དེ་ འདི་འབྲི་གི་ཅིག་བའི་འདྲ་ངི་ན་བདག་དེ་དང་ཁྱི་མ་མགོ་མ་བའི་བཙེ་བའི་དང་ཁྱི་མ་བདག་དེ་ལེན་མི་ལེན་དེ་ཡི་རྒྱུ་ནི་རེད། ཨོ་རེད་རེད། དེའི་ཐ་སོ་བ་ཅིག་གཟབ་གཟབ་འདྲ་ཟེར་རྒྱུ་ཡོད་ནི་རེད། དེ་ཟག་མ་རི་དང་ང་ཚོས་དེའི་དྲི་མ་འདྲ་བོ་ཁུར་གི་དྲི་མ་མ་ཚོར་ན་འབྲི་བཞོན་མ་དང་དེ་མིན་ནི་རེད། ཨོ་རེད་རེད་རེད། ཁུར་གི་བའི་ནི་ད་སི་ར་ལེན་ནི་མ་རེད། དེ་མིན་ཅི་བཞོན་གྱི་ཡོད་ལ་རེད། ཁ་ཟས་འདྲ། ཁ་ཟས་ཚ་བཞིན་ནི་ད་ནི། ཚ་བཞིན། དེ་དེ་མིན་ད་ནི་ཅི་ཅི་ཡི་ད་ནི་དེ་མིན་བཞོ་གི་འདྲ་ཡོང་ལྷ་མ་ཟི་དེ་མིན་དེ་ཐ་སོ་བཞོ་ལ་ལེན་ནི་ད་ནི་དེ་མིན་དེ་དེ་ཁུར་བཞོ་གི་ནི་རེད། རྐང་པ་གི་ད་ཅི་ཟེར་ང་ཚོ་དེ་ཁྲ་བ་རྒྱ་ཟེར་རྒྱུ་ཅི་མ་རེད་པ། ཁྲ་བ་རྒྱ་ལ་རེད། རྒྱ་རེད། རྒྱ་རེད། ཁྱོད་ཁྲ་བ་རྒྱ་ཨ་མྱོང་ཁྱོད་ལ། ཁྲ་རྒྱག་མྱོང་། མགོ་མ་འབྲི་མགོ་མ་བཙེམ་ནི་ཡིན་ཏེ་ཁ་བཏུས་དགོས་ནི་རེད། དེའི་ཐ་སོ་ཁྲ་རྒྱག་ནི་རེད། ཁྲ་ཅུང་རྒྱག་ནི་རེད། རེད་རེད་རེད། དེའི་ཐ་སོ་བཞོ་ཐག་གི་འདི་ཅུང་དེ་ཅུང་མ་ཁ་ཆུང་ནི་རེད། ཆུང་བའི་ད་ནི་བཞོ་ཐོག་མ་མང་བ་བཞོ་དོན་ནི་མ་རེད། ཉི་མ་ལྔ་དྲུག་ཟིག་བཞོ་དོན་ནི་མ་རེད། བ་ཙི་བ་ཙི་ལོ་བའི་ཀ་ལེ་ཡི་ད་ཏིག་ད་ནི་དེ་བཞོ་ཡོང་ནི་རེད། ཨོ་རེད་རེད་རེད། རེད་དགེ་ལགས། ད་གོང་ནས་ང་ཚོ་ཟོག་བཞོ་རྒྱུ་གི་འགྲན་བསྡུར་དེ་ཡང་ང་ཚོ་འབྲོག་པ་འཚོ་བ་གི་དངོས་དང་ལ་འབྲེལ་བ་ཆེན་པོ་ཡོད་མཁན་གྱི་རྩེད་མོ་ཅིག་རེད་གི་ལ། རེད་རེད། དེ་ངོ་མ་ཧ་ཅང་སེམས་ཉམས་ལྡན་པ་དེ་འདྲ་ཅིག་རེད། དེ་ནས་ད་རུང་རྩེད་མོ་ཅིག་དེ་རྒྱ་འགོས་ཟེར་རྒྱུ་དེ་རེད་ཨེ་ཟེར་གོ། རེད། རྒྱ་འགོས། རྒྱ་འགོས་ཟེར་ན་ད་ང་ཚོ་གི་ཕ་ཡུལ་སྐད་འདྲ་ཡིན་ན་གཡག་གོས་ཟེར་རྒྱུ་དེ་ཨེ་རེད། རེད་རེད་རེད། དེ་ད་ཅ་ལག་དེ་ཚོ་དེ་ཅ་ལག་དེ་ཚོ་གཡག་གི་མགོ་རེད། གཡག་གི་མགོ་ལ་བཀོད་རྒྱུ་རེད། དེ་གོ་རིམ་འདྲ་དེ་ག་འདྲ་རེད། གོ་རིམ་འདྲ་དེ་དང་པོ་གཡག་བཏགས། དེ་ནས་ད་གཡག་རྟེན་གཏོད། རྟེན་འདི་རེད་ནི། འདི་འདྲ་ཟེར་ན་འདི་རྟེན་གཞན་མ་དེ་འདི་རྟེན་གཏོད། ཨོ་རེད། དེ་ནས་ད་འདི་རེ་རྟེན་འདི་འདི་རེད་རེད། འདི་རེ་རྟེན་སྒ། དེ་ནས་ད་ཐག་སྒ་དེ་དེ་གཏོད། སྒ་དེ་གཏོད། ཨོ་རེད། སྒ་དེ་གཏོད། འདི་ཐག་དེ་རིམ་པ་གསུམ་ཡོད་ས་རེད། རིམ་པ་གསུམ་འདྲ་དེ་རེད། རེད། དེ་ནས་སྡོམ་དགོས་ཀྱི་རེད། གློ་འདྲ་ཅིག་སྡོམ་དགོས་ཀྱི་རེད། དེ་ནས་ད་གཙོ་བོ་ད་གློ་ད་སྡོམ་དགོས་འདི། ཨོ་རེད། གློ་ཡག་པ་སྡོམ་གཏོང་ན་ད་རྒྱབ་དམ་པོ་འགེལ་ཡོང་ནི་རེད། དེ་རེད། གློ་ཡག་པ་སྡོམ་མ་གཏོང་དེ་རྒྱབ་ཡོར་འགྱོ་རྒྱུ་འདྲ་དེ་འདྲ། དེ་རེད་དེ་རེད། ད་འགོས་རྒྱུ་དེ་འདི་རེད། ཇ་རེད། རེད། ད་རེས་ང་ཅག་གི་སྤྱིར་ན་ད་འབྲོག་པ་ཟེར་འདི་ཅ་ལག་འདྲ་མི་འདྲ་ད་ཡོད་ནི་རེད་ལེ། རེད་རེད། ད་རེས་ང་ཅག་གི་འགྲན་བསྡུར་གི་སྐབས་སུ་གཙོ་བོ་ཇ་འགོས་རྒྱུ་རེད། ཇ་འགོས་རྒྱུ། ཇ་འགོས། ཚང་མ་དེ་འདྲ་འདྲ་རེད། ཚང་མ་དེ་འདྲ་འདྲ་རེད། ཇ་འདྲ་འདྲ་རེད། ཡོང་རྒྱུ་འདྲ་འདྲ་རེད། ཡོང་རྒྱུ་ཕལ་ཆེར་འདྲ་འདྲ་རེད། ཕལ་ཆེར་འདྲ་འདྲ་རེད། རྒྱ་མ་ག་ཚད་ཡོད་རྒྱུ་རེད། ཡོད་རྒྱུ་མ་རེད། ཨོ་མང་པོ་ཡོད་ས། རྒྱ་མ་50་འདྲ 50་འདྲ་ཟིག་ཡོད་རྒྱུ་རེད། དེ་མོ་ཟིག་ཡོད་རེད། ཁ་ཡི་རེད། ཏག་ཏག་རེད། ཏག་ཏག་རེད། ཨོ་ཡ་འདི། དེ་ནས་འདི་འབྲོང་བ་རེད། འབྲོང་བ་འདི་ད་གཙོ་བོ་རྒྱབ་འགི་དེ་སར་སྡོམ་གྱི། ཨོ། དེ་འདྲ་རེད། ད་འདི་ཡང་ང་ཚོ་འབྲོག་པ་གི་འཚོ་བ་དངོས་དང་ལ་འབྲེལ་བ་ཆེན་པོ་ཡོད་མཁན་གྱི་རྩེད་མོ་ཞིག་རེད་གི་ལ། རེད། འབྲོག་པ་འཚོ་བ་ལ་འབྲེལ་བ། འདི་དུས་རྒྱུན་ལ་འདི་འདྲ་གི་རྩེད་མོ་རྩེ་ད་ལ་རེད། ད་དེ་རིང་སང་ཉིན་ཡོད་གི། སྔོན་ཆད་འདྲ་ཡིན་ན་དེ་ཅིག་རྩེད་མོ་ཟིག་མ་རེད། ད་འབྲོག་པའི་ཁུལ་གི་འཚོ་བ་དེ་དེ་རེད། དེ་རེད་དེ་རེད། འཚོ་བ་དེ་དེ་རེད། ཅིག་གཙོ་བོ་ཅིག་གང་འགྲོ་ན་ལྷག་པར་དུ་ང་ཚོ་འབྲོག་པ་ཡིན་ན་ད་རུབ་ཀ་ཟེར་ནི་རེད་འདི། རེད་རེད་རེད། རུབ་ཀ་ཟེར། རུབ་ཀ་ཟེར་ན་རུ་བ་སྤོ་ནས་འགྲོ། རུ་བ་སྤོ་ནས་འགྲོ་རྒྱུ་རེད། དེ་ད་རུབ་ཀ་ཟེར་རེད། ད་དེ་འབྲོག་པ་གི་ཁྱིམ་ཚང་ཟིག་ག་མཚོན་ནས་བཤད་ན་ཕོ་གསར་དང་དེ་ནས་ཅིག་སྐྱེས་མ་ཟིག་གཉིས་ཡོད་ནས་ནང་གི་ཕོ་གསར་གི་ལས་ཀ་དེ་ད་གཙོ་བོ་འདྲ་དེ་དེ་རེད། རེད་གི། ད་འདི་འདྲ་བཟོ་ལྟ་འོང་དུས་ལ་ང་ཚོ་གི་རྒྱ་དེ་ཡང་འགུལ་རྒྱུ་དེ་དཀའ་མོ་ཅིག་མ་རེད། ཨེ་རེད། རེད་ཡ། རེད་དེ། མང་ཆེ་ཤོས་དེ་རྒྱ་འགུལ་ཚར་དེ་ཡར་ཁྲིད་འོང་དེ་དཀའ་མོ་འདྲ་ཞིག་ཡོད་ད། རེད་རེད་རེད་ད། ལ་ལ་གི་ཐབས་ཤེས་འདྲ་དེ་རྒྱ་གཉིས་ཡར་དེད་ཤེས་བ་དང་ལ་ལ་ང་གཉིས་ཁྲིད་ཤེས་བ་དང་། དེ་ལ་ཐབས་ཤེས་ཡག་མོ་འདྲ་ཅིག་ཡོད་ལ། དེ་སྤྱིར་ན་འགྲན་བསྡུར་དང་དུས་རྒྱུན་གྱི་འཚོ་བ་མི་འདྲ་གི་རེད། དེ་རེད། དུས་རྒྱུན་གྱི་འཚོ་བ་འདྲ་ཡིན་ན་རྒྱབ་བཀག་ཚར་དེ་གཏོང་བཞག་དེ་དེ་ནས་ཁུ་ཅག་གི་ཁ་ཉིན་མི་འགྲོ་ནི་རེད། དེ་རེད། དེ་རིང་འདྲ་ཡིན་ན་མྱི་མང་པོ་རེད། ཚང་མ་གི་ལྷག་པར་དུ་ཁ་ཐར་ཁ་ཐར་བཞག་དེ་དེ་ནས་ད་ཅིག་འཚབ་པོ་འདྲ་རེད། དེ་རེད། དེ་རེད་དེ་རེད། གཡག་ཆ་ག་ཚོ་ཡར་མར་དུ་ཡིན་ད་ནི་དེ་མི་འདྲ་རེད། དེ་མི་འདྲ་གི་དོན་དག་རེད། དེ་རེད། དེ་རེད་དེ་རེད། སྤྱིར་ན་དུས་རྒྱུན་དུ་ཡིན་ན་རྒྱབ་འགི་དེ་ཁྲིད་རྒྱུ་ད་དུ་ཡོང་ནི་མ་རེད། གཙོ་བོ་དེ་ཅིག་གཏོང་དེ་དེ་འགྲོ་རྒྱུ་རེད། དེ་འགྲོ་རྒྱུ་དེ་རེད། ཨ་རེད། རེད་རེད་རེད་རེད། ད་ཁོ་ཚོ་གཅིག་ནས་ཤེད་ཤུགས་ཡག་མོ་ཡོད་དགོས་ད་རེད། གཅིག་ནས་ཤེད་ཡག་མོ་ཡོད་དགོས་ད་རེད། རེད་རེད་རེད། གཉིས་ནས་གྲོ་མོ་འཇོག་དགོས་ད་རེད། རེད་རེད་རེད། ཏག་ཏག་རེད། དེ་ནས་གཙོ་བོ་ཆེན་དེ་ད་གཡག་དེ་ཁ་ཉན་དགོས་ད་རེད། རེད་རེད་རེད། ཏག་ཏག་རེད། རེད་རེད་རེད། ཏག་ཏག་རེད། ཤོག་ཡ། འདྲ་ལ་ཡ་འདྲེ་ཆོ་མོ་བདེ་མོ་བདེ་དགའ་སོ་ལ་ཤོག་ཡ། སི་ལ་ཡ་ལ་ཆུ་ཞོ་ཆུ་ཞོ་ཚེ་ལོ་གུ་ཡ། སི་ལ་ཡ་ཡ་ལ་ཆུ་ཞོ་ཆུ་ཞོ་ཚེ་ལོ་གུ་ཡ། ལ་ཡ་ཡ་ལ་ཆུ་ཞོ་ཆུ་ཞོ་ཚེ་ལོ་གུ་ཡ། སི་ལ་ཡ་ཡ་ལ་ཆུ་ཞོ་ཆུ་ཞོ་ཚེ་ལོ་གུ་ཡ། གོ་ལ་ཡ་ང་མ་ཛོ་མ་ཛོ་ལུ་སོ་རེ་ཡ། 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 གོ་ལ་ཡ་ང་མ་ཛོ་མ་ཛོ་ལུ་སོ་ལ་རེ་ཡ། སི་ལ་ཡ་ཉེ་ད་ཛོ་པེ་ཛོ་པེ་ད་རེ་རེ་ཡ། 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 སི་ལ་ཡ་ཉེ་ད་ཛོ་པེ་ཛོ་པེ་ད་རེ་ལ་རེ་ཡ། ཀ་ལ་ཡ་མེ་འགྲོ་ཛོ་ཧེ་ཛོ་ཧེ་ཛོ་ཁྲོ་ཆུ་ཡ། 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 ཏ་ལུ་ཉ་ག་ཛོ་པེ་ཛོ་པེ་ཏེ་འདྲེ་འགྲོ་ཡོ། ཏ་ལུ་ཉ་ག་ཛོ་པེ་ཛོ་པེ་ཏེ་འདྲེ་འགྲོ་ཡ། ཏ་ལུ་ཉ་ག་ཛོ་པེ་ཛོ་པེ་ཏེ་འདྲེ་ལ་འགྲོ་ཡ། ཏྲ་ལ་ཡ་ཤེ་པེ་ཏྲ་ར་ཧོ་ཏྲ་ར་དེ་མོ་ཤོ་ཡ། ཏྲ་ལ་ཡ་ཤེ་པེ་ཏྲ་ར་ཧོ་ཏྲ་ར་དེ་མོ་ཤོ། རེད། གྲོགས་པོ་རྣམ་པ། དེ་ཡང་ང་ཚོ་མི་ཉག་དམངས་སྲོལ་རིག་གནས་དུས་དེབ་ལ་བརྒྱུད་ནས་ང་ཚོ་མི་ཉག་གི་དམངས་སྲོལ་རིག་གནས་དེ་ལ་རྒྱུས་ལོན་བྱེད་པའི་སྐལ་བ་བྱུང་། ངོ་མ་ཧ་ཅང་དགའ་བྱུང་། ད་ང་ཚོ་མི་ཉག་གི་རིག་གནས་དེ་འདི་ལས་མ་ཚད་པ་ཧ་ཅང་སྣ་མང་ཕུན་སུམ་ཚོགས་པོ་རེད། རེད་དེ་དུས་ཚོད་ཀྱི་དབང་གིས་ང་ཚོ་དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་བཞག་རྒྱུ་ཡིན། དེས་ན་རྣམ་པ་ཚོས་མཚན་ཉིད་ཨང་གྲངས་ལ་བཤེར་འབེབས་བྱས་ན་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་དང་ང་ཚོ་གངས་རི་རྩྭ་ཐང་གི་ལེ་ཚན་ཚང་མ་ལ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཚེ་རིང་།